འོ་ང་ཚོ་དེ་ཚོགས་པའི་གི་ཚོགས་གཙོ་མཆོག་དང་འདི་ན་ཡོད་པའི་ཚོགས་མི་ཚང་མ་ལོ་ལ་ད་དེ་རིང་དེ་ཆ་ཤས་ཤིག་ལེན་ན་བསམ་སོང་། ད་ངའི་སྐད་ཆ་དེ་དེ་ནི་མ་བང་རིམ་ཟེར་ག་ཡོད་མ་རེད། ག་རེ་དྲན་པ་དེ་དེ་ཞུས་བཞག་གི་ཡིན། ད་འདས་པའི་གི་ཕལ་ཆེར་བདུན་ཕྲག་གཅིག་ལྷག་ཙམ་གྱི་ནང་ལོགས་ལ། སྐབས་17པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཐེངས་དྲུག་པའི་གི་མཇུག་སྐྱོང་གི་ད་ཉི་མ་གསུམ་དེ་ཚུགས་རེད་བ། ད་ད་ལྟ་ཚོགས་ཐེངས་བདུན་པ་དེ་ཚུགས་ནས་དེ་ནས་མ་ཉི་མ་ག་ལ་གང་འཚམ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ད་རིང་ང་ཚོའི་མི་མང་གིས་ཅིག་རེ་བ་བརྒྱབ། རེ་བ་བཟང་ས་ནས་བརྒྱབ་ཡས་དང་གྲ་སྒྲིག་སྡུག་ས་ནས་བྱེད་ཡས་ཞུ་བ་གཞི་བཟུང་གིས་ད་རེ་བ་ཞིག་བརྒྱབ་བྱས། མི་མང་ཚང་མ་ལོག་གིས་ངང་སྒུག་བྱས་བྱས། ད་དོ་སྣང་ཅིག་བྱས་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐད་གཏོང་གི་ལས་རིམ་འདི། ད་འཛམ་བུ་གླིང་བོད་མིའི་གནས་ཡུལ་ས་གནས་ག་བ་ཡིན་པ་ཡིན་ན་ཚང་མ་ལོག་གིས་ཅིག་ཐུགས་སྣང་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་ད་གཟའ་ལྷག་པ་ནས་བྱས་བྱས། ཨ་ནི་དངོས་སུ་ད་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་གྱི་ཐོག་ལ་མ་བགྲོ་གླེང་གནང་ཡ་རེད་འདུག་བ། ད་ཁ་སང་གཟའ་ཟླ་བའི་ཉིན་མོ་དེ་ལ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཚོགས་གཙོ་ཨ་ནི་སྐུ་ངོ་ཟླ་བ་ཕུན་སྐྱིད་ལགས་ཀྱིས་ཚོགས་ཆུང་གི་སྙན་ཐོ་དེ་མ་སྙན་སྒྲོན་ད་གནང་སོང་བ། དེ་རེད། ད་གཟའ་ལྷག་པ་ནས་ང་ཚོ་སྒུག་ཡ་རེད། དེ་བར་དུ་ལ་ད་ལྟ་འདི་བྱས་དང་མ་བྱས། དེ་འདྲས་ཀྱི་ད་སྡོམ་དེ་ད་ལྟ་བརྒྱབ་པ་ཡིན་ན་ཏོག་ཙམ་སྔ་དྲགས་ཀྱི་འདུག་བསམ་གི། དེ་གཅིག་ཡིན། ད་ཉི་མ་ཁ་ཤས་ཅིག་རིང་ལ་ང་ཚོ་དེ་ཚོགས་པའི་ནང་ལོགས་ལ་ཨ་ནི་ཆ་ཤས་བཞེས་བྱས་བགྲོ་གླེང་ལྷུག་པོ་དང་ད་ལྟའི་གི་འགྲོ་བཞིན་པའི་གི་གྲོས་ཚོགས་ཐོག་ལ་དགོངས་ཚུལ་གསུང་མཁན་དངོས་གནས་མི་མང་ཅིག་ཐུགས་འཚབ་གནང་མཁན་རེད་བ། སྤྱི་ཡོངས་ཀྱི་ཅིག་གྲོས་ཚོགས་ནང་ལ་སྤྱི་འཐུས་ཚོས་ཀྱི་བཀའ་མོལ་ག་རེ་གནང་གི་ཡོད་མེད་དེ་ཚོའི་གི་ཐོག་ལ་ཨ་ནི་ཐུགས་འཚབ་ཆེན་པོའི་གི་ཐོག་ནས་དགོངས་ཚུལ་གསུང་མཁན་དེ་འདྲ་བྱུང་སོང་། གསལ་བཤད་གནང་མཁན་དེ་འདྲ་བྱུང་སོང་། ད་ངས་གཅིག་གཅིག་གཉིས་གཉིས་ཅིག་དྲན་གྱི་མི་འདུག་གནད་དོན་གལ་ཆེ་ཁ་ཤས་ཁ་ཤས་ཤིག་གི་ཐོག་ལ་སོ་སོས་ག་རེ་ཤེས་པ་དེ་མི་མང་ལ་ཐུགས་ཕན་ཅིག་གསོས་ན་བསམ་བྱས་དེ་མ་ཞུ་གི་ཡིན། འདི་ནང་ལ་ཅིག་གནས་ཚུལ་ཆ་ཚང་ཅིག་ཏག་ཏག་བསྡད་དང་མ་བསྡད། ཏོག་ཙམ་ཅིག་ཚིག་མཐོ་དམན་དེ་འདྲས་འགྲོ་སྲིད་པ་རེད། གནས་ཚུལ་ཁ་ཤས་གྲངས་ཀ་དང་དེ་འདྲས་ཀྱི་ཐོག་ནས་ཟླ་དུས་ཚེས་གྲངས་ཀྱི་ཐོག་ནས་ཏག་ཏག་བསྡད་དང་མ་བསྡད། ལོ་དུས་དེ་ཚོ་ཏག་ཏག་བསྡད་དང་མ་བསྡད་ཡོང་བསྡད་ཀྱི་རེད། འདི་རྣམ་པ་ཚོ་ཚང་མ་ལོག་ལ་ངས་དང་པོ་ནས་ཨ་ནི་རྣམ་པ་ཚོས་ཀྱི་ཐུགས་སྣང་གནང་རོགས་གྱིས། ངས་དེ་གནས་ཚུལ་ཇི་མ་ཇི་བཞིན་ཅིག་ཁོ་ང་དེ་ཚོགས་པ་དང་སྒྲིག་འཛུགས་དེ་འདྲའི་ངོ་བོའི་ཐོག་ནས་མ་རེད། མི་སྒེར་གཅིག་སྒེར་བཤད་དགོས་རེད་བ། དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་ཐོག་ནས་ད་ང་ཚོ་འདས་པའི་གི་ད་ད་ལྟའི་བཀའ་ཤག་སྐབས་16པ་ཕེབས་བྱས། ཨ་ནི་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ནས་རེད། གཞིས་ཆགས་སྲ་བརྟན་དང་འབྲེལ་བའི་ཐོག་ནས་རེད། བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཨ་ནི་ཅིག་བཅོས་སྒྲིག་གནང་ཡ་དང་། དེ་ཚོའི་གི་ཐོག་ལ་རེད། ད་ངས་ག་རེ་དྲན་པ་དེ་དེ་ནས་མ་ཅིག་ཞུ་གི་ཡིན། དེ་ང་ཚོའི་རྒྱ་ཆེའི་མི་མང་གི་མཁྱེན་རྟོགས་རང་གི་ཆེད་དུ་ཡིན། ང་ཚོའི་མི་མང་གི་དྲན་པ་ལ་ང་དེ་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། ང་ཚོ་བརྗེད་འགྲོ་གི་འདུག་བ། སང་ཉིན་གནངས་ཉིན་བྱས། ཨ་ནི་ཟླ་བ་གཅིག་གཉིས། ཨ་ནི་ལོ་བྱས། དེ་འདྲའི་ཕྱིན་ནས་སྐབས་དང་དུས་ལ་ཁ་ཐུག་ཁ་ཐུག་གནས་ཚུལ་ག་རེ་ཡོང་གི་ཡོད་མ་གཏོགས་ཅིག་གི་ཨ་ནི་ཅིག་གི་ཡུན་རིང་པོ་ཅིག་ང་ཚོས་ཀྱི་དེ་སྔ་ག་འདྲས་བྱུང་སོང་། ག་རེ་བྱུང་སོང་། སུས་ག་རེ་བཤད་རེད། སུས་ག་རེ་གནང་གི་འདུག་དེ་ཚོ་ཡང་ང་ཚོ་སྐབས་རེ་སྐབས་རེ་བརྗེད་འགྲོ་གི་འདུག་དེ་འདྲ་ཡིན་དུས་ཨ་ནི་མི་མང་ལ་ཡི་སྐབས་རེ་སྐབས་རེ་ཡང་མི་མང་ཁག་ཅིག་ལ་དེ་བསྐྱར་བལྟས་ཡང་བལྟས་དང་སྙན་ཅོག་ལ་སུན་པོ་འདྲ་བོ་ཅིག་དང་། ད་ནམ་ཞག་རྒྱུན་ལྡན་ནས་ངས་སྐད་ཆ་བཤད་བསྡད་རྒྱུ་དེ་ད་གོ་བསྡད་རྒྱུ་ཅིག་དེ་འདྲ་ཆགས་སྲིད་པ་རེད། མི་མང་ཁག་ཅིག་ལ་ཡང་ཁོ་གནས་ཚུལ་དེ་ཚོ་ཏོག་ཙམ་གསལ་བོ་དང་གསར་བ་དེ་འདྲ་ཆགས་སྲིད་པ་རེད་བསམ་གྱི་འདུག་དེ་འདྲ་ཡིན་བསྡད་དུས་ད་ངས་སྤྱི་ཡོངས་ཀྱི་མཁྱེན་རྟོགས་རང་གི་ཆེད་དུ་དེ་ནི་མ་ཚོགས་པ་འདིའི་གི་ནང་ལོགས་ལ་བགྲོ་གླེང་ག་རེ་བྱུང་བ། སོ་སོའི་དངོས་སུ་ད་སྤྱི་ཚོགས་ལ་དོ་སྣང་ཅིག་བྱེད་བསྡད་ཀྱི་ཡོད་རེད་ད། སྐབས་དང་དུས་ལ་སྐད་ཆ་དེ་འདྲའི་བཤད་བསྡད་ཀྱི་ཡོད། འདི་སོ་སོ་སྒེར་དང་ཅིག་དགའ་མི་དགའ་མདོག་བྱེད་ཡ་དང་། ཆོལ་ཁ་དང་ཆོས་ལུགས་ཀྱི་དེ་འདྲའི་གི་འཐེན་འཁྱེར་བྱེད་ཡ་དང་དེ་འདྲའི་ད་ནམ་རྒྱུན་ཁོ་རང་ནས་བསམ་བློ་ནང་རྩ་བ་ཉིད་ནས་མེད་བསྡད་པ་ཅིག་ཡིན། ཆོལ་ཁ་དང་ཆོས་ལུགས་ལ་ངས་ད་དེ་འདྲའི་ལ་རྒྱུན་ནས་མེད། སོ་སོའི་གི་རྩ་བའི་བླ་མ་འདྲ་བོ་ཅིག་ཡིན་པ་ཡིན་ན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་མ་གཏོགས་ཅིག་ང་ལ་རྩ་བའི་བླ་མ་སུ་བྱས་ཁ་ཁ་མེད། སྐུ་མདུན་གཅིག་པུ་ཞིག་རེད། ད་སོ་སོའི་གི་དངོས་གནས་ཅིག་མི་ཚེའི་ནང་ལོགས་ལ་སྐྱིད་སྡུག་ག་རེ་བྱུང་པ་ཡིན་ནའི་ད་སྐུ་མདུན་མ་ཤེས་ཅིག་ཡོད་མ་རེད། གསོལ་བ་སྨོན་ལམ་བཏབ་ས་དེ་རེད་བ། འོ་དེ་འདྲ་ཡིན་དུས། ཆོས་ལུགས་སྒང་ལ་ཞེ་དྲག་ཞེ་དྲག་གི་དེ་འདྲའི་དོ་སྣང་ཟེར་ག་མེད། སྤྱི་ཡོངས་ཀྱི་ང་ཚོ་ནང་པ་སངས་རྒྱས་པའི་གི་ལྟ་གྲུབ་ཅིག་ཡོད་རེད་བ། སྐྱེ་བ་སྔ་ཕྱི་ཁས་ལེན་ཡག་རེད་བ། ལས་རྒྱུ་འབྲས་ཁས་ལེན་ཞུ་ཡག་དེ་ཙམ་རེད། ད་རྣམ་པ་ཚོས་མཁྱེན་གྱི་རེད། ད་ལྟ་ང་ཚོ་ལ་རྙོག་དྲ་དང་དཀའ་ངལ་ཅིག་ཆེད་མངགས་བཟོ་བཞིན་པ་དེ་ད་གྲོས་ཚོགས་ནང་མཐོང་བསྡད་ཀྱི་ཡོད་རེད་བ། འདི་ད་ལྟ་གསར་པ་བྱུང་བ་དེ་འདྲ་ག་ཡང་མ་རེད། འདི་ད་འདས་པའི་ལོ་60་ནང་ལོགས་ལ། 60 རེ་གྲངས་ 70 དོན་གྲངས་ནས་བྱས་བྱས་ད་དཀའ་ངལ་རབ་དང་རིམ་པ་བཟོས་ཡོད་རེད། སྐུ་མདུན་ཐུགས་མང་པོ་ཞེ་པོ་ཅིག་ཕམ་བཅུག་ཡོད་རེད་ད། སྐུ་མདུན་བཀའ་སློབ་དེ་འདྲ་དངོས་སུ་ང་ཚོ་མཇལ་ཡས་དེ་འདྲ་ཡོད་བ། གསུང་སྐད་ཤོར་ཀྱོག་དེ་འདྲས། ཚོགས་པ་སྒྲིག་འཛུགས་གང་ཟག་མི་སྒེར་རེད་བ། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པའི་སྐབས་ལ་དགའ་ལྡན་ཕོ་བྲང་གཞུང་གི་འོག་ལ་བསྡད་འདོད་མེད་བ། རེད་བ། རྒྱལ་ཁབ་གཞན་དག་གི་འོག་ལ་ཨ་ནི་མགོ་བཏགས་ཞུས་བྱས་འགྲོ་གི་ཡིན་ལབ་བྱས་དེ་འདྲའི་འགྲོ་ཡས་ཀྱི་ཐབས་ཤེས་བཏང་བ། དངོས་སུ་ཐབས་ཤེས་བཏང་བ་དེ་འདྲ་བྱུང་ཡོད་རེད། ཁུངས་མ་འཁྱོལ་བ་བྱས་ཡང་ང་ཚོ་སྒྲིག་འཛུགས་ནང་ཚུར་འཛུལ་ཡོང་། ཐོབ་ཐང་ལེན། ད་ད་ལྟ་དངོས་སུ་ད་གྲོས་ཚོགས་ནང་མཐོང་བསྡད་དེ་རེད། ད་ད་རིང་ངས་དང་པོ་དེ་ག་རེ་ཞུ་གི་ཡིན་ཞུས་པ་ཡིན་ན། འདི་ཚང་མ་ལོ། ད་ལྟ་ང་ཚོའི་གི་སྒྲིག་འཛུགས་ནང་ལ། ཆོས་བརྒྱུད་ཀྱི་སྤྱི་འཐུས་ད་ལྟ་ཡོད་བཞིན་པའི་གི་ཆོས་བརྒྱུད་སྤྱི་འཐུས། སྐུ་ཞབས་10་དེ་ལ་ངས་ཞུ་གི་ཡོད། རེད་བ། གཞན་དག་འབྲེལ་བ་ཁ་ཁ་ཡོད་མ་རེད། ད་ལྟ་ལས་ཐོག་ཡོད་བཞིན་པའི་གི་སྤྱི་འཐུས་10་དེ་ལ་ཞུ་དགོས། སྐུ་ཞབས་སྤྱི་འཐུས་10་དེ་ལ། དེ་ཆོས་ལུགས་ཁག་གི་སྐུ་ཚབ་བྱས་ནས་གྲོས་ཚོགས་ནང་ཕེབས་ཀྱི་ཡོད་རེད། མ་གཏོགས་ཅིག་གིས་ཆོལ་ཁའི་སྐུ་ཚབ་བྱས་ནས་སླེབས་ཀྱི་ཡོད་མ་རེད་བ། ད་ད་ལྟ་ལས་ཀ་བྱས་དེ། དཔུང་སྒྲིག་བྱས་ཆོལ་ཁའི་ལས་ཀ་བྱེད་ཀྱི་འདུག་བ། ད་འདི་ལ་མདོ་སྟོད་རྒྱ་ཆེ་མི་མང་ཚང་མ་ལོག་གི་འདོད་པ་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད་རྩ་བ་ཉིད་ནས། མདོ་སྟོད་རྒྱ་ཆེ་མི་མང་དམངས་འདི་གི་མང་ང་འདི་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་གསུང་ཅི་སྒྲུབ་ཞུ་བའི་དང་སྐུ་མདུན་ལ་དད་པ་རྩེ་གཅིག་ཏུ་ཡོད་བསྡད་པ་ད་འདི་ང་ཚོས་ཞུ་དགོས་མ་རེད་བསམ་གྱི་འདུག་ལྷག་པར་དུ་སོ་སོ་འདྲ་བོ་བྱས་པ་ན་སོ་སོའི་ངོ་ཤེས་པ་མདོ་སྟོད་མང་པོ་ཞེ་པོ་ཅིག་རེད། བཙན་བྱོལ་ནང་ལ་སྐྱེས་འཚར་ལོངས་བྱས། སྐྱབས་མགོན་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་གྱི་སློབ་སྦྱོང་རག་ལས་ཀ་རག་མི་ཚེ་འགྲོ་སྟངས་ཧྲ་ཏག་ཏག་ཆགས་བསྡད་ཡོད། ད་ལྟ་འཛམ་བུ་གླིང་གི་ནང་ལོགས་ལ་ད་ལྟ་བྱེད་བཞིན་པའི་གཞུང་ཞབས་ཀྱི་ནང་ལོགས་ལ་ང་ཚོ་འཛིན་གྲྭ་གཅིག་པ་དེ་འདྲ་ཡོད་རེད། རེད་བ། སྔོན་མ་མཐོ་སློབ་ལ་ཡང་མཉམ་དུ་འགྲོ་མྱོང་རྒྱུ་གཅིག་པ་དེ་འདྲ་ཡོད་རེད། སློབ་གྲྭ་གཅིག་གི་ནང་ལོགས་ལ་ང་ཚོ་ཧ་ཡང་གཅིག་གི་ནང་ལོགས་ཁ་ལག་ཟ་མྱོང་རྒྱུ་གི་ཆོལ་ཁ་གསུམ་གྱི་སྤུ་གུ་ཡོད་རེད། དེ་ཚོ་ང་ཚོ་ད་ལྟ་དཀའ་ངལ་དེ་འདྲ་ག་ཡོད་མ་རེད། འདི་མ་ཚད་པའི་གི་མདོ་སྟོད་རྒྱ་ཆེ་མི་མང་གི་ ལྡི་ལི་ཆུ་བཞི་སྒང་དྲུག་དང་གཙོས་པའི་གི་མི་སྣ་ཁག་ཅིག་གིས་དཀའ་ངལ་བཟོས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡར་བཅར་བྱས། ད་ངས་འདི་མིང་དེ་ཚོའི་མིང་འབོད་ཞུ་མི་དགོས་བྱས་རྣམ་པ་ཚོས་མཁྱེན་གྱི་རེད་བ། སྐུ་མདུན་ཐུགས་ཕམ་བྱུང་བྱས་སྐུ་རླུང་བཞེངས་ནས་བཀའ་ག་རེ་གནང་ཡོད། གནས་ཚུལ་ག་རེ་ག་རེ་བྱུང་ཡོད་རེད། རེད་བ། སྐབས་དེ་དུས་སྐུ་མདུན་བཀའ་ག་རེ་གནང་ཡོད་རེད། གལ་སྲིད་མདོ་སྟོད་རྒྱ་ཆེ་མི་མང་གིས་ད་ལྟའི་གི་ཐེ་ཝན་བོད་སོག་ལས་ཁུངས་མཉམ་དུ་ལ་ཆིངས་ཡིག་བཞག་བྱས། རེད་བ། དེ་གའི་དེ་གི་མཉམ་དུ་ལ་མདོ་སྟོད་རྒྱ་ཆེ་མི་མང་འགྲོ་གི་ཡོད་པ་ཡིན་ན། ཉི་མ་དེ་རིང་ནས་ངེད་ཀྱིས་ད་བོད་ཆོལ་ཁ་གསུམ་ལ་འདི་ཁ་ཡི་ཟུར་ནས་སྟོན་གི་མེད་བྱས་བྱས་ཞལ་ཟུར་ནས་སྟོན་གི་མེད་བྱས་བཀའ་སློབ་འདི་ད་ལྟ་ང་ཚོ་བརྙན་ཐུང་མཇལ་ཡ་ཡོད་བ། དེ་ཡུ་ཊུབ་དྲ་ཚིགས་ནང་ལ་ང་ཚོ་སྐུ་མདུན་གྱི་བཀའ་སློབ་འཚོལ་བ་ཡིན་ན་དེ་ཚོ་མཐོང་ཡ་ཡོད་བ། སྐུ་མདུན་དེ་འདྲས་ཀྱིས་གསུངས་ཡོད་རེད། སྐབས་དེ་དུས་མདོ་སྟོད་རྒྱ་ཆེ་མི་མང་གིས་མང་མོས་འོས་བསྡུ་བྱས་བྱས་མདོ་སྟོད་མི་མང་མང་ང་དེ་གིས་སྐྱབས་མགོན་རིན་པོ་ཆེ་བཀའ་དང་དགོངས་པ་གཞིར་བཟུང་བྱེད་ཀྱི་ཡིན། ང་ཚོ་ཤར་བསྐྱོད་འགྲོ་གི་ཡིན་བྱས་བྱས་ཁས་ལེན་དེ་འདྲ་ཞུས་ཡོད་རེད། འདི་ད་མདོ་སྟོད་རྒྱ་ཆེ་མི་མང་མང་ང་དེ་གིས་ཅིག་མངོན་འདོད་དང་སྐུ་མདུན་ལ་གུས་བརྩི་དང་དེ་འདི་རེད་དེ། ད་ད་ལྟ་སྐབས་བབ་རེད་བ། ཨ་ནི་སོ་སོའི་རྐུབ་བཀྱག་བསམ་བློ་བཏང་བྱས། ད་ལྟ་ལས་ཐོག་གི་མདོ་སྟོད་སྤྱི་འཐུས་10་ཡིན་ན་ཞེ་དྲག་གི་ཐབས་སྐྱོ་བོ་རེད་བསམ་གྱི་འདུག་འདི་ནང་ལ་དེང་དུས་ཀྱི་ཤེས་ཡོན་རག་བསྡད་རྒྱུ་གི་མདོ་སྟོད་སྤྱི་འཐུས་དེ་འདྲ་ཡོད་བ། ལོ་གཞོན་པ་བཙན་བྱོལ་ནང་འཚར་ལོངས་བྱས། བོད་མི་སྒྲིག་འཛུགས་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱི་སློབ་སྦྱོང་རག་ད་ད་ལྟ་སོ་སོའི་སྒེར་གྱི་དཔལ་འབྱོར་ཧྲ་ཏག་ཏག་ཆགས་བྱས། ད་ལྟ་ཡིན་པ་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་དགོས་ཀྱི་མི་འདུག་རེད་བ། འདི་གཏོར་མཁན་དང་འདི་གས་དེ་ལ་རྒྱབ་སྐྱོར་བྱེད་བྱས། ཨ་ནི་དཔུང་བསྒྲིགས་ནས་འགྲོ་བསྡད་ཀྱི་འདུག་བ། དེ་ཚོ་ཧ་ཅང་གི་བློ་ཕམ་རེད་བསམ་གྱི་འདུག་གཞན་དག་ག་ཡེ་མ་རེད། སོ་སོའི་རྐུབ་བཀྱག་དོན་དག་རེད་བ། དེ་ཆོས་བརྒྱུད་སྤྱི་འཐུས་10་དང་རེད་བ། དེ་གའི་མཉམ་དུ་ལ་མ་འགྲོ་བ་ཡིན་ན་ད་རྐུབ་བཀྱག་རག་གི་ཡོད་མ་རེད། རྡོག་རྡོག་འདི་རེད་ད། མ་གཏོགས་ཅིག་གིས་ལས་ཀ་ནོར་འཁྱོག་ཅིག་བྱེད་ཀྱི་ཡོད་པ་ཅིག་སྐུ་མདུན་དགོངས་གཞི་དང་མ་མཐུན་པ་ཅིག་བོད་མི་དམངས་ཀྱི་ཆོལ་ཁ་གསུམ་གྱི་མི་མང་ལ་སེམས་ལ་རྨ་ཁ་བཟོ་གི་ཡོད་པ་དེ། མདོ་སྟོད་སྤྱི་འཐུས་ནང་ལོགས་ནས་དེང་དུས་ཀྱི་ཤེས་ཡོན་ཡོད་རྒྱུ་དང་ལོ་གཞོན་པ་ཚོས་ཤེས་ཀྱི་ཡོད་རེད་དེ། ཤེས་བཞིན་དུ་ད་དཔུང་བསྒྲིགས་འགྲོ་བསྡད་ཀྱི་འདུག་བ། འདི་སོ་སོའི་སྒེར་གྱི་རྐུབ་བཀྱག་དོན་དག་རེད་བ། དངོས་གནས་རྒྱལ་ཁབ་མི་རིགས་བོད་མི་སྒྲིག་འཛུགས་སྐུ་མདུན་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡོང་གི་རེད་བསམ་ནས་དེ་འདྲས་ཀྱི་བསམ་ཤེས་བྱེད་ཐུབ་མཁན་ཡིན་ན། ད་དེ་འདྲས་རང་མཉམ་པོ་འགྲོ་ཤེས་ཀྱི་མ་རེད་བ། སོ་སོའི་རྐུབ་བཀྱག་བློས་དགོས་བྱུང་ན་བློས་བྱས་བཞག་ནས་མར་རྩ་དགོངས་ཞུ་གི་རེད་བ། ཨ་ནི་དེ་བློས་བཏང་ཐུབ་ཀྱི་མི་འདུག་བ། དེ་གནས་སྟངས་གཅིག་རེད། དེ་ང་ཚོ་མི་མང་གིས་ཤེས་དགོས་ཀྱི་འདུག་དབྱེ་བ་ཕྱེ་སྟངས་དེ་རེད་བ། ཞེ་དྲག་གི་ཐབས་སྐྱོ་བོ་རེད་བསམ་གི། ད་ཆོས་བརྒྱུད་སྤྱི་འཐུས་ཀྱི་ནང་ལོགས་ནས་རེད་བ། རི་བོ་དགེ་ལུགས་པའི་གི་དགེ་ལུགས་སྐུ་ཚབ་ཡིན་ཟེར་ལབ་བྱས་སྤྱི་འཐུས་གཉིས་ཡོད་རེད། ད་ག་འདྲས་བྱེད་ཀྱི་འདུག་ལས་ཀ་བྱེད་སྟངས། གྲོས་ཚོགས་ཀྱི་ནང་ལོགས་ལ་དངོས་སུ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལ་ད་ཚོད་འཛིན་བྱེད་ཀྱི་འདུག་བ། སྐུ་མདུན་ཞལ་དྲོ་མོ་ནས་གསུངས་ན་འདི་ནུས་པ་ཆེ་ཡོད་རེད། ཡིག་ཐོག་ལ་གནང་རྒྱུ་དེ་ལ་ནུས་པ་ཐོན་གྱི་མ་རེད། དེ་སུས་བྲིས་རེད་གཏོང་དོ། ད་ཡིན་ཡ་དེ་ངོས་ལེན་མེད་ཡིད་ཆེས་མེད་ཟེར་ལ་ཤུགས་མ་ཐུག་གི་ད་དེ་འདི་བཏང་དགོས་རེད་བ། འདི་ད་ལྟ་ཀོ་ལེ་གྷལ་ནས་ཡིན་པའི་གི་དེ་སྐུ་ཞབས་འཇམ་དཔལ་བསྟན་འཛིན་ལགས་སྤྱི་འཐུས་དེ་གི་ཁོ་རང་གིས་གསུངས་སོང་བ། ཧ་ཅང་གི་སྐད་ཆ་དེ་ཚོ་ཚབས་ཆེན་པོ་ཞེ་པོ་ཅིག་རེད་བ། སྐུ་མདུན་ཞལ་དྲོ་མོ་ནས་གསུངས་ཡོད་ན་ཉན་གྱི་ཡིན་མདོག་མདོག་འདི་ནུས་པ་ཆེ་ཡོད་རེད་མདོག་མདོག་འདི་མ་གཏོགས་ཅིག་གི་ད་ལྟ་ཡི་གེ་བྲིས་བཞག་རྒྱུ་མ་བཀའ་ཡིག་ཕེབས་བཞག་རྒྱུ་འདི་ལ་ཨ་ནི་ངོས་ལེན་མེད་མདོག་མདོག་གི་ད་ཤུགས་མ་ཐུག་གི་ད་འདི་བཏང་དགོས་རེད་ཤེས་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། བཀའ་སློབ་ག་ཚོད་ཅིག་ཕེབས་ཡོད་རེད། ཞལ་དྲོ་མོ་ནས་གསུངས་ཡོད་བ། ལོ་60་རིང་ག་ལ་ད་བཀའ་སློབ་ང་ཚོ་དངོས་གནས་དྲང་གནས་ཀྱི་གྲངས་ཀ་བརྩི་བ་ཡིན་ན། ད་གྲངས་ཀ་ཐེབས་ཀྱི་ཡོད་མེད་གནས་སྟངས་ཅིག་རེད་བ། ང་ཚོ་དེ་ཚོ་འགྲེལ་བཤད་རྒྱག་དགོས་བྱུང་ནའི་ད་འགྲེལ་བཤད་རྒྱབ་ཐུབ་ཡས་མི་འདུག་བ། བཀའ་སློབ་ག་ཚོད་ཅིག་ཕེབས་ཡོད་རེད། བསྟན་པ་མགོ་ནས་མར་བཤིག་གི་འདུག་ད། དེ་འདྲ་བྱེད་ཀྱི་ཡོད་མ་རེད་བྱས་བྱས་སྐུ་མདུན་བཀའ་ག་ཚོད་ཅིག་ཕེབས་ཡོད་རེད། བཀའ་སློབ་ལམ་སྟོན་ཞལ་དྲོ་མོ་ནས་གསུང་རྒྱུ་ཡོད་གསུངས་ཡོད་རེད་བ། ཐ་ན་ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་གྱི་ཐོག་ལ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ག་ཚོད་ཅིག་ཕེབས་ཡོད་རེད། གསལ་བཤད་ག་ཚོད་ཅིག་གནང་ཡོད་རེད། ད་གསུང་སྐད་ག་ཚོད་ཅིག་ཤོར་ཡོད་རེད། ལ་དྭགས་ནས་བྱས་ནས་ས་ལུ་ག་ར་ནས་བྱས་བྱས་སུད་སི་ནས་བྱས་བྱས་ཡུ་རོབ་ཨ་རི། མངའ་སྡེ་མང་པོ་ཅིག་ནང་ལ། བཀའ་སློབ་ག་ཚོད་ཅིག་གནང་ཡོད་རེད། ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་འདི་ད་ལྟ་ཡིན་ན་གོ་བརྡ་འཕྲོད་མི་འདུག་བ། ཞལ་དྲོ་མོ་ནས་གསུངས་ན་ཉན་གྱི་མི་འདུག་བ། ད་ལྟའི་དབུ་མའི་ལམ་འདི་གི་ནུས་པ་ཐོན་གྱི་མི་འདུག་ཟེར་ལབ་ཀྱི་འདུག་བ། སོ་སོའི་བསྡད་སའི་གི་ད་ལྟའི་གི་རྐུབ་བཀྱག་རྐུབ་བཙུགས་སའི་གི་རྐུབ་བཀྱག་ཞབས་བཀྱག་འདི་དབུ་མའི་ལམ་བཀའ་དྲིན་གྱིས་བྱུང་རེད་བ། ད་ལྟ་དགོན་པའི་ཁར་ཧྲ་ཏག་ཏག་བྱས་བྱས་གདན་ས་གསུམ་ནང་ནས་སོ་སོ་ལངས་ཡོང་བའི་གི་ཁོང་གི་མ་གི་ཆགས་ས་གི་གདན་ས་གསུམ་ཆགས་ས་འདི་ཚང་མ་ལོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་དེ་འདྲས་ཅིག་ལམ་སྟོན་གནང་བྱས་ང་ཚོ་དེ་འདྲས་ཅིག་གཏན་འབེབས་བྱས་བྱས། བོད་ཕྱི་ནང་གཉིས་སྒོ་དེ་ཕྱེ་རེད་བ། 70 དོན་གྲངས་བར་དུ་ལ། བོད་ཕྱི་ནང་གཉིས་ཀྱི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད། བོད་ནང་ལོགས་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། བོད་ཕྱི་ལོགས་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། དབུ་མའི་ལམ་སྲིད་བྱུས་ཀྱི་ཐོག་ནས་ད་ཁྱེད་ཚོ་ཚང་མ་དེ་ཚུར་སླེབས་བྱུང་རོགས་བོད་ནས་ཚུར། ཐ་ན་ད་འདི་རེད་བ། ང་ཚོ་གི་དམངས་དར་ཟུར་གཅིག་འདྲ་བོ་ཅིག་འགྲེལ་བཤད་རྒྱག་པ་ཡིན་ན་ད་མགོ་ཚོས་ཡག་ཆེད་དུ་མགོ་ཚོས་ཀྱི་མེད་པ་ཡིན་ན་དབུ་མའི་ལམ་གྱི་གྲུབ་འབྲས་ཐོན་དང་མ་ཐོན་འདི་འདི་རེད་བ། ནུས་པ་ཐོན་དང་མ་ཐོན་འདི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་གི་ཡུལ་གྲུ་ག་བ་ལ་ཕེབས་ན་ཕེབས་ཆོག་ཆོག་དེ་དབུ་མའི་ལམ་གྱི་སྲིད་བྱུས་འདི་ཟིན་བྱས་འཛམ་བུ་གླིང་གདན་ས་ཁག་རྒྱལ་ཁབ་ཁག་གིས་གདན་འདྲེན་ཞུ་ཐུབ་ཀྱི་ཡོད་རེད། མཐོང་མཆན་གནང་ཐུབ་ཀྱི་ཡོད་རེད་བ། ད་ལྟའི་ང་ཚོའི་གི་དངོས་གནས་ཅིག་རྒྱལ་ཁབ་མེད་པ་ཡིན་ནའི་ས་སྦ་ར་གང་ཡོད་མ་རེད་དེ། ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལབ་ཡ་ཅིག་འཛམ་བུ་གླིང་ལ་ག་བ་ག་ས་ལ་ཕེབས་ཐུབ་པའི་དེ་མི་སྣ་མཇལ་འཕྲད་གནང་ཐུབ་པའི་དེ་ཚང་མ་ལོ་དབུ་མའི་ལམ་གྱི་སྲིད་བྱུས་དེ་འདྲས་ཅིག་ཟིན་ནས་བྱུང་རེད་མ་གཏོགས་ཅིག་གི་རང་བཙན་ཟེར་ལ་བསྡད་པ་ཡིན་ན་ད་བོད་ནང་ལོགས་གནས་སྟངས་དེ་ག་རེ་ཆགས་ཀྱི་རེད། བོད་ཕྱི་ནང་གཉིས་ལ་ད་ད་ལྟ་ཚུར་ཕར་འགྲོ་ཚུར་འགྲོ་དེའི་གནས་སྟངས་དེ་ཚང་མ་ལོ་ཡོང་གི་ཡོད་རེད་བས། འདི་མ་ཡོང་བ་ཡིན་ན་བོད་ནང་ལོགས་གནས་སྟངས་ག་རེ་ཆགས་ཀྱི་རེད། ང་ཚོ་གདན་ས་ཁག་དེ་ཚོ་ཚང་མ་ལོ་ག་རེ་ཆགས་ཀྱི་རེད། ཆོས་དང་སྐད་ཡིག་རིག་གཞུང་ཚང་མ་ལོ་ཉམས་འགྲོ་གི་རེད་བ། དེ་དབུ་མའི་ལམ་གྱི་ཐོག་ནས་བྱུང་རེད་བ། དེ་ད་ང་ཚོ་ཟུར་ཙམ་གྱི་འགྲེལ་བཤད་བརྒྱབ་ན་འདི་རེད་བ། འདི་ལས་ལྷག་བརྒྱབ་པ་ཡིན་ན་དེ་ནི་མ་དངོས་གནས་ཉི་མ་མང་པོ་བརྒྱབ་པའི་དང་ཆུ་ཚོད་མང་པོ་བརྒྱབ་པའི་གི་འགྲེལ་བཤད་ཡོད་རེད། མ་མཐའ་ལ་དེ་འདྲས་ཅིག་ཤེས་དགོས་བྱེད་ཀྱི་རེད་བ། རང་བཙན་གྱི་སྲིད་བྱུས་ཅིག་ཟིན་པ་ཡིན་ན། ལོ་15་རིང་ག་ལ་60 59་སླེབས་ཚར་བའི་རྗེས་ལ། རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་61་ནས་དབུ་འཛུགས་གནང་རེད། དེ་ནས་བྱས་བྱས། ད་གང་ལྟར། ལོ་15འི་རིང་ག་ལ་རང་བཙན་གཙང་མ་རྩོད་བསྡད་རེད་བ། སྐབས་དེ་དུས་རང་བཙན་རྩོད་ན་འགྲིག་གི་མི་འདུག་ཟེར་ན་ད། སྐྱོ་ལོང་བཤད་བསྡད་མཁན་དེ་ཚོ་སུ་རེད། ད་ལྟ་ཡིན་ནའི་རྒྱ་གར་ནང་ལོགས་ཁག་ཅིག་ས་གནས་ཁག་ཅིག་ལ་རང་བཙན་ཚོགས་ཆུང་བཙུགས་ཆོག་གི་མེད་བ། སྐབས་དེ་དུས་རང་བཙན་ཚོགས་ཆུང་ཞུ་གི་རེད། དེང་སང་བོད་རང་དབང་བདེན་པའི་ལས་འགུལ། ས་གནས་རང་བདེན་ཚོགས་ཆུང་ཁོ་རང་བཙུགས་བཅུག་གི་མེད་པ་གྱུར་ནས། གནས་སྟངས་དེ་འདྲ་རེད། སྐབས་དེ་དུས་གཞོན་ནུ་ལ་དགྲ་མཐོང་མཐོང་བྱེད་ཀྱི་ཡོད་བ། ད་ད་ལྟ་རང་བཙན་ཡིན་ན་ཅིག་རྩོད་དགོས་ལབ་བྱས། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱ་གཉིས་ཀྱི་ཞི་མོལ། བོད་ནང་ལོགས་ཀྱི་སྐད་ཡིག་དང་རིག་གཞུང་སྐྱབས་ཡག་ཛ་དྲག་གི་གནས་སྟངས་ཀྱི་ཐོག་ནས་རེད་བ། བོད་ཡུལ་རྒྱ་ཡུལ་ལ་འགྱུར་འགྲོ་གི་རེད། དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་འཛམ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྲོ་སྟངས། རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས། རྒྱ་ནག་གི་རྒྱལ་སྤྱིའི་ནང་ལོགས་ལ་ནུས་པ་ཆེ་ཆུང་དེ་འདྲའི་གི་གནས་སྟངས་མང་པོ་ཅིག་ལ་གཟིགས་ནས། ད་ད་ལྟ་དབུ་མའི་ལམ་སྒང་ལ་ཛ་དྲག་གི་གནས་སྟངས་ཀྱི་ཐོག་ནས་ང་ཚོ་ལ་བོད་ནང་ལོག་དགོས་ཡ་ཅིག་རེད་བ། དེ་ཡས་ཅིག་བོད་དང་རྒྱ་གཉིས་ཆ་ལོ་ལ། རང་རྒྱལ་གཞན་ཕམ་མེད་པའི་ཐོག་ནས་ཨ་ནི་གནས་སྟངས་ཅིག་དཀའ་ངལ་སེལ་ཐུབ་ཡ་ཅིག་དེ་ཡས་གྲོས་མོལ་གྱི་ཐོག་ནས་དཀའ་ངལ་སེལ་ཐུབ་ཡ་དེ་འདྲའི་གི་ཐབས་ལམ་རླབས་ཆེན་ཞིག་གནང་བྱས། འཛམ་བུ་གླིང་ད་རྒྱལ་ཁབ་ཚང་མ་ལོག་ད་ལྟ་རྒྱབ་སྐྱོར་དེ་ང་ཚོ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་དེ་འདི་རེད་བ། སྤྱི་འཐུས་རྣམ་པ་ཚོ་ད་ལྟ་གྲོས་ཚོགས་ཡུ་རོབ་གྲོས་ཚོགས་དང་འདི་འདུག་བ་བྱས། རྒྱ་གར་གྲོས་ཚོགས་འཐུས་མི་མཇལ་ཁ་འགྲོ་ཡ་འདི་ཚོ་ཚང་མ་ལོག་ད་ལྟ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་ཟིན་ནས་བྱུང་འདྲ་མ་གཏོགས་ཅིག་གཞན་མེད་བ། བལ་ཡུལ་ནང་ལོགས་ལ་བོད་པ་འགུལ་སྐྱོད་བཏང་ཐུབ་ཀྱི་མེད་བ། ང་ཚོ་གནས་སྟངས་ག་འདྲ་དཀའ་ལས་ཁག་པོ་བཟོས་སོང་། དེ་ཚོ་མཁྱེན་པ་དགོས་ཀྱི་རེད་བསམ་གྱི་འདུག་སྤྱི་ཡོངས་ཀྱི་ཐོག་ནས་རེད་བ། ཧ་ཅང་གི་ད་ད་ལྟ་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་དགེ་ལུགས་ཀྱི་སྤྱི་འཐུས་གཉིས་དེ་ཧང་སང་ཡས་ཀྱི་གནས་སྟངས་སྐྱོ་བོ་རེད། སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་བྱེད་དུས་གོ་ན་གོ་མ་སོང་མདོག་མདོག་བསྡད་ཐུབ་ཀྱི་འདུག་བ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་བཀའ་ཤག་སྐབས་ལ་མ་བྱུང་བའི་གི་གནས་ཚུལ་ཏོག་ཙམ་ཤེས་རིག་བཀའ་བློན་གྱི་རྩིས་ཁྲ་དང་འབྲེལ་བའི་ཐོག་ནས་འདིའི་དངོས་ཡོད་གནས་ཚུལ། རོ། རྩིས་བཤེར་ལས་ཁུངས་ཀྱི་སྙན་ཐོ་དང་། རྩིས་ཁྲ་བཏོན་བཞག་ཀྱོག་རྩིས་ཁྲ་ཚད་ལྡན་དེ་འདྲ་མར་འགྲེལ་བཤད་བརྒྱབ་ཡོང་དུས་འདི་བརྒྱབ་ན་ཨ་ནི་སྤྱི་ཚོགས་འཁྲུག་གི་རེད་ད་ཟེར་ན། ག་འདྲས་འཁྲུག་གི་རེད་སྤྱི་ཚོགས། ལས་ཀ་མ་བིན་བྱེད་ཀྱོག་ཚང་མ་ལོ་སྦས་ནས་བཞག་རེད་བས། ཨ་ནི་སྤྱི་ཚོགས་མ་འཁྲུག་པ་བྱས། མ་བིན་བྱེད་ཀྱོག་ཡར་ཐེར་འདོན་བྱས་ནས་བཏོན་སོང་ན། ཨ་ནི་སྤྱི་ཚོགས་འཁྲུག་གི་རེད་ཟེར་ལབ་བྱས། ད་ལྟ་གོ་བན་དེ་ཟེར་མཁན་དེ་སྐད་ཆ་འདི་བཤད་ཀྱི་འདུག་བ། མི་མ་རབས་རོ། དེ་ཚོ་ཚང་མ་ལོ་སྐྱག་ལང་ཤོར་བསྡད་ཀྱོག་མི་རོ་བེད། དེ་ཚོ་མ་འོངས་པ་ལ་སྤྱི་འཐུས་འདིའི་རིགས་འདི་རོ། ད་ལྟ་གནས་ཆུང་ཆོས་རྒྱལ་ཆེན་མོ་ལ་མཚན་སྨད་ཞུ་གི་ཡོད་ནའི་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལ་འགྲེལ་ལོག་རྒྱག་གི་ཡོད་ནའི་རེད། བླ་ཆེན་ཁག་བཀྲོངས་མེད་ན་བཀྲོངས་སོང་ལ། ངས་དེ་ཚོ་ཁུངས་སྐྱེལ་དཔང་རྟགས་བྱེད་དགོས་རེད་ལ། ད་མི་མང་མདུན་ལ་མ་འོངས་པ་ལ་སླེབས་སོང་ན་དངོས་གནས་དྲང་གནས་ཀྱི་འདི་གས་འདི་ང་ཚོ་མི་མང་གིས་ཐེར་འདོན་བྱས་བྱས་ད་ག་འདི་གདོང་དང་གདོང་གཏུགས་ནས་དྲི་བ་བཏང་དགོས་ཡ། འདི་མི་མང་ལ་ང་ཚོའི་འགན་ཡོད་རེད་བསམ་གྱི་འདུག་རེད་བ། ད་བློ་ཕམ་པ་ཅིག་ལ་ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་དངོས་གནས་སྤྱི་འཐུས་མང་པོ་ཅིག་གིས་འགན་བཞེས་ཀྱི་མི་འདུག་འདི་མདོ་སྟོད་མདོ་སྨད་དབུས་གཙང་ཞུ་ཡས་མེད། སྤྱི་འཐུས་མང་ཆེ་ཅིག་གིས་འགན་བཞེས་ཀྱི་མི་འདུག་དེ་འདྲ་ཡིན་ན་ཁྱེད་ཚོ་སྤྱི་འཐུས་བཞེངས་ཡ་བཞག་དགོས་རེད་བ། སྐྱབས་མགོན་རིན་པོ་ཆེའི་མཚན་གནས་སྲུང་སྐྱོབ་ཀྱི་སྒང་ལ། དེ་འགྲེལ་བཤད་ལོག་བཤད་དེ་འདྲས་བརྒྱབ་ཡོང་དུས། སྐུ་མདུན་གྱི་བཀའ་སློབ་དང་བཀའ་ཡིག་སྒང་འགྲེལ་བཤད་དེ་འདྲས་བརྒྱབ་ཡོང་དུས་སྤྱི་འཐུས་གཞན་དག་དེ་ཚོ་ཞལ་ག་རེ་བཀག་བཞག་ཡོད་རེད། ད་སོ་སོ་སྒེར་ལ་རྙོག་དྲ་མ་བྱུང་ན་ཡག་པོ་ཞེ་པོ་ཡིན་མདོག་མདོག་དེ་འདྲས་བྱས་ནས་བཞུགས་བསྡད་ཀྱི་འདུག་ང་ཚོ་མི་མང་ལྟ་བསྡད་ཡོད་རེད་ད། རེད་བ། མདོ་སྟོད་དབུས་གཙང་ཡིན་ན་རེད། མདོ་སྟོད་ཀྱི་སྤྱི་འཐུས་ཡིན་ན་རེད། མདོ་སྨད་ཀྱི་སྤྱི་འཐུས་ཡིན་ན་རེད། དབུས་གཙང་གི་སྤྱི་འཐུས་ཡིན་ན་རེད། རེ་ཟུང་རེ་ཟུང་རེད་འདུག་བ། སྐུ་ངོ་ཟླ་བ་ཕུན་སྐྱིད་ལགས་དང་ཟླ་བ་ཚེ་རིང་ལགས་ཙམ་རེད་ཤག་མ་གཏོགས་ཅིག་གིས་ད་ལྟ་བར་དུ་ཞལ་བཀྲ་བ་དེ་འདྲ་ངས་མཐོང་མ་སོང་། དེ་ཚོ་ང་ཚོའི་སེམས་ནང་ཤོང་ཐབས་ཡོད་མ་རེད། ཁ་བཙུམ་ནས་བསྡད་ཐབས་ཡོད་མ་རེད་བ། ཡང་མིན་ན་ཡར་ལངས་ནས་དོན་ནས་འདི་མཉམ་པོ་བསྡད་ཐུབ་ཡས་མི་འདུག་ལབ་བྱས་ཐག་གཅོད་བྱས་སོ་སོ་རྐུབ་བཀྱག་བློས་བཏང་དགོས་རེད། འདི་མེད་ན་ཡ་གིར་གསུང་ཐུབ་པ་དགོས་རེད། གསུང་འཇོན་དགོས་ཀྱི་རེད་མ་གཏོགས་ཅིག་ཞལ་བཙུམ་ནས་བཞུགས་བསྡད་ན་འགྲིག་གི་མ་རེད་དེ། འདི་ངས་སྤྱི་འཐུས་ཆ་ཚང་ལ་ཞུ་གི་ཡོད། འདིའི་རིགས་དེ་ཚོ་ད། གྲོས་ཚོགས་ནང་ལོགས་ལ། བཅའ་ཁྲིམས་ལ་ཡི་མ་བརྩི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་འདུའི་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་ལ་ཡི་རྩིས་མེད་རྡོག་རོལ་བཏང་བྱས། ད་སྐད་ཆ་ག་རེ་ག་རེ་བཤད་ཀྱི་འདུག་དེ་ཚོ་སྤྱི་འཐུས་གཞན་དག་ཚང་མ་ལ་ཞལ་བཙུམ་ནས་ཞུ་ཡས་མ་རེད་བ། དེ་ལྷག་པར་དུ་གནས་ཆུང་ཆོས་རྒྱལ་ཆེན་མོ་ལ་ད་ང་ཚོས་གཞུང་བསྟེན་གྱི་དགྲ་ལྷ་རེད་བ་དེ། རེད་བ། དེ་འདྲའི་གཅིག་ལ་སྐད་ཆ་ཚབས་ཆེན་པོ་དེ་འདྲས་བཤད་ཡོང་དུས་ད་ཁ་བཙུམ་ནས་ བསྡད་ཐུབ་པའི་གནས་སྟངས་ཁོ་རང་ཡོད་མ་རེད་དེ། ཞལ་ཅིག་བཙུམ་ནས་བཞུགས་བསྡད་ཀྱི་འདུག་བ། སོ་སོ་སྒེར་ལ་གནས་ཚུལ་འདྲ་བོ་ཞིག་མེད། སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ལབ་གླེང་ཅིག་མ་བྱུང་ན་སོ་སོ་གཙང་མ་ཞེ་པོ་ཡིན་མདོག་མདོག་འདྲ་བོ་ཅིག་རྙོག་དྲ་མེད་པའི་སྤྱི་འཐུས་ཡིན་མདོག་མདོག་ཅིག་དེ་འགན་མ་འཁྱེར་བའི་སྤྱི་འཐུས་ལ་ང་ཚོ་ངོས་འཛིན་ཞུ་གི་ཡིན་ད། ཁ་ཐུག་ཁ་ཐུག་གདོང་ལེན་མ་གནང་བ་ཡིན་ན། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་གནས་ཆུང་ཆོས་རྒྱལ་སྒང་སླེབས་ཡོང་དུས་ཞལ་བཙུམ་ནས་བཞུགས་བསྡད་པ་ཡིན་ན་འདི་འགན་མ་འཁྱེར་བ་རེད་ད། རྩ་བ་ཉིད་ནས། གཞན་དག་ཁ་ཐུག་ཁ་ཐུག་བཀའ་ཤག་ལ་ན་བཀའ་ཤག་གིས་ལན་སྐྱོན་གྱི་རེད། རེད་བ། སྤྱི་འཐུས་སྒེར་ཁྱེད་རང་ཚོ་ལ་གཞི་མེད་སྐྱོན་བརྗོད་བྱེད་ཡོང་དུས་གསལ་པོ་བཟོས་ཐུབ་ཀྱི་འདུག་བ། བཟོ་ས་གི་སྡིངས་ཆ་ཡོད་རེད། ལམ་ཁ་ཡོད་རེད། ད་ང་ཚོ་གཞི་རིམ་མི་མང་དཀྱུས་མའི་གི་ནང་ལོགས་ལ་ད་གྲོས་ཚོགས་སྡིངས་ཆ་བེད་སྤྱོད་ལོག་པ་བཏང་བྱས། དངོས་གནས་སྤྱི་ཚོགས་ཁོ་རང་ཚོ་རང་གི་ཆོས་བརྒྱུད་སྤྱི་འཐུས་འདི་གའི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ད་ལྟ་ཁེ་ན་ཌ་ལ་ཡོད་པ་དང་སུད་སི་ཡོད་པ། ནིའུ་ཡོག་ལ་ཡོད་པའི་གི་སྤྱི་ཚོགས་ནང་རྙོག་དྲ་བཟོས་བསྡད་མཁན། གནས་ཚུལ་འཁྱོག་བཤད་བྱེད་བསྡད་མཁན། ཡིན་པ་མ་ཡིན་པ་བཟོས། མ་ཡིན་པ་ཡིན་པ་བཟོས་བསྡད་མཁན་འདི་གའི་འདི་གི་མིང་འདོན་བྱེད་བྱས་ག་ཚོད་ཚོད་བསྟོད་བསྔགས་བྱེད་ཀྱི་འདུག་གཏམ་བཟང་ཡིན་ན་ཞིག་ལབ་བྱས། དེའི་ཀ་བྲག་བསོད་ནམས་ཟེར་མཁན་སྐུ་ཞབས་དེ་གིས་བཤད་ཡོང་གི་འདུག་བ། ད་དེ་ཚོ་མི་མང་ལ་ངོ་མ་ཚ་ན་ཡག་པོ་རེད་བ། རྙོག་དྲ་སློང་མཁན་འདི་ཚོའི་རྒྱབ་ལོགས་ལ་ད་ང་ཡོད། རེད་བ། ལབ་བྱས་གྲོས་ཚོགས་ནང་ལ་མངོན་གསལ་དོད་པོ་ཐོག་ནས་ད། ཞེད་སྣང་འཚེར་སྣང་དང་འཛེམ་ཟོན་མེད་པའི་ཐོག་ནས་བཤད་ཡོང་གི་འདུག་བ། དེ་ཚོའི་རྒྱབ་ལ་ཡོད་པ་དེ་ང་ཚོས་ཡོད་རེད་ཟེར་ལ་ནམ་རྒྱུན་མཛུབ་གུ་བཙུགས་ནས་བཤད་དེ་ཁོ་རང་ཚོ་ཐག་ཆོད་བྱས། ད་ཡོད་པའི་གི་དཔང་རྟགས་ཁོ་རང་ཡ་གི་གྲོས་ཚོགས་ནང་ལ་བཤད་ཡོང་གི་འདུག་བ། དེ་ག་གི་བཤད་ཡས་ཀྱི་བློ་ཁོག་དང་དེ་འདུག་བ། གདེང་ཚོད་སླེབས་ཚར་འདུག་བ། ད་དེ་ཚོའི་རྒྱབ་ལ་སུ་ཡོད་རེད། སུས་ཀྱིས་དེ་ཚོ་ལ་བརྒྱུད་སྐུལ་བྱེད་ཀྱི་ཡོད་རེད། རྒྱབ་ལོགས་ནས་རྒྱབ་རྩ་སུས་བྱེད་ཀྱི་ཡོད་རེད། དེ་ཚོ་ང་ཚོ་མི་མང་གིས་ཐུགས་སྣང་གནང་དགོས་ཀྱི་འདུག་མི་དེ་ཚོ་ཁུངས་ག་ནས་སླེབས་རེད། འདི་རྒྱབ་ལ་སུ་སུ་ཡོད་རེད། སུས་བརྒྱུད་སྐུལ་བྱེད་ཀྱི་ཡོད་རེད། དེ་འདྲས་ཅིག་མེད་པ་ཡིན་ན་གྲོས་ཚོགས་ནང་བཤད་ཐུབ་ཡས་ཀྱི་མི་ཁོ་རང་གི་བཟོ་ལྟ་ལ་ལྟ་ན་རྒྱབ་ལྗོངས་དང་ཁ་ཁ་མི་འདུག་བ། ཡིན་ན་དེ་ག་གི་བཤད་ཐུབ་ཡས་ཀྱི་ད་སྤོབས་པ་དང་བློ་ཁོག་གདེང་ཚོད་འདི་ག་འདྲས་སླེབས་རེད། རེད་བ། ད་དེ་ཚོ་ཡིན་པ་ཡིན་ནའི་ཆོས་བརྒྱུད་ཁག་གི་སྐུ་ཚབ་དེ་ཚོ་ཆོས་ལུགས་སོ་སོ་སོའི་འགན་བཞེས་དགོས་ཀྱི་འདུག་མ་གཏོགས་གཅིག་གི་དེ་ཞལ་བཙུམ་ནས་གོ་ན་ཡང་གོ་མ་སོང་མདོག་མདོག་བྱས་རེད་བ། བཞུགས་བསྡད་པ་ཡིན་ན་ཏག་ཏག་ཅིག་རྩ་བ་ཉིད་བསྡད་ཀྱི་མི་འདུག་དེ་ཆོས་བརྒྱུད་ཆ་ཚང་ཅིག་ལ་ཞུ་དགོས་རེད་བ། དེ་འདྲའི་དཔེ་ཁྲིམས་མེད་ལུགས་མེད་མི་དེ་འདྲའི་གྲོས་ཚོགས་ནང་བཏང་ཡོང་བྱས་དེ་འདྲས་བྱེད་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་ཡོད་རེད་བ། ཐུགས་ཕམ་བྱུང་བྱས། དངོས་གནས། སྐུ་ཚེ་རིང་པོ་བརྟན་ཡས་ཀྱི་ཆེད་དུ་བརྟན་བཞུགས་རྒྱག་དགོས་རེད། ཞལ་བཞེས་ཐོབ་བསྡད་ཡོད་རེད་དེ། ད་སྐུ་ཚེ་ག་ཚོད་རིང་པོ་བརྟན་དང་མ་བརྟན། བརྟན་བཅུག་ས་རེད་བས། མི་དེ་ཚོའི་དེ་གི་སྐད་ཆ་བཤད་སྟངས་དང་བྱེད་སྟངས་ལ་ལྟ་བ་ཡིན་ན། དེ་འདྲ་ཡིན་དུས་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོག་ལ་ཧ་ཅང་གི་བློ་ཕམ་ཡོད། བཀའ་མོལ་ཚབས་ཆེན་པོ་མང་པོ་ཞེ་པོ་ཅིག་གནང་སོང་། དེ་ང་ཚོ་མི་མང་གི་དྲན་པ་ནང་དུས་ནམ་ཡང་བརྗེད་ཀྱི་མ་རེད། འོ་དེ་ཅིག་གསལ་པོ་ཞུ་ཡས་ཡིན། ད་འདི་དང་མཉམ་དུ་ལ་ད་ལྟ་སྒང་ལ་ཡ། དྲ་གྲོགས་ཅིག་གིས་གསུངས་སོང་། ཤེས་རིག་བཀའ་བློན་གྱིས་བཀའ་ཤག་སྐབས་15པའི་གི་སྐབས་ལ་ཤེས་རིག་གི་དངུལ་རྩིས་ཀྱི་ཁ་མཆུ་དེ་ཀླད་ཀོར་ཆགས་ཤག་ཞུ་ཡས་དེ་ད་གྲོས་ཚོགས་ནང་གསལ་པོ་ཞེ་པོ་ཅིག་གསུངས་སོང་བ། དེ་དངོས་ཡོད་གནས་ཚུལ་རེད། དཔལ་འབྱོར་བཀའ་བློན་ཟུར་པ་ཀརྨ་ཡེ་ཤེས་ལགས་ཀྱིས་མི་མང་ལ་མགོ་སྐོར་བཏང་ཡོད་རེད། གྲོས་ཚོགས་ལ་མགོ་སྐོར་བཏང་ཡོད་རེད། དེ་རྩིས་ཁྲ་དྲང་པོ་བཟོས་ཡོད་མ་རེད། རེད་བ། གཞུང་གི་དངུལ་རྩིས་ནང་རྩིས་འགོ་མང་པོ་ཞེ་པོ་ཅིག་ཡོད་རེད། གཏན་འཇགས་མ་དངུལ་ཟེར་ལབ་ནས་ཡོད་རེད། གཏན་འཇགས་མ་དངུལ་དེ་ནམ་རྒྱུན་དཔལ་འབྱོར་ལས་ཁུངས་ལ་ཡོད་རེད། དེ་ལྷན་ཁང་ཁག་གི་ལས་འཆར་དང་ལས་གཞི་དེ་འདྲ་གི་ཐོག་ལ་ཕར་བགོ་འགྲེམས་བྱས་ནས་ཕར་བཏང་གནང་གི་ཡོད་རེད། ལྷན་ཁང་སོ་སོ་སོའི་ནང་ལ་མ་དངུལ་ཡོད་རེད། དེ་དབྱིན་ཇིའི་ནང་ལོགས་General Fund ལབ་རེད། རེད་བ། ཨ་ནི་ལས་འཆར་གྱི་མ་དངུལ་ཡོད་རེད། མ་དངུལ་དང་ལས་འཆར་མ་དངུལ་གཉིས་དེ་བསྡོམས་བྱས་ད་གྲོས་ཚོགས་ནང་ལོགས་ལ་བཀའ་ཤག་སྐབས་15པ་འཁྱོལ་ག་ལ་མ་དེ་ལ་ད་མ་སྐྱོར་རེད། དངུལ་དེ་ག་ཚོད་ཡོད་བྱས་བྱས། དེ་ཡི་ལས་འཆར་མ་དངུལ་དང་མ་དངུལ་གཉིས་དེ་བསྡོམས་ནས་མ་སྐྱོར་སྐྱོར་རེད་དེ། འགྲོ་སྟངས་བྱས་པ་ཡིན་ན་དེ་འདྲ་མ་རེད། ལས་འཆར་གྱི་མ་དངུལ་དེ་མ་དངུལ་ནང་ལ་བསྡོམས་ཡ་ཡོད་མ་རེད། ཡ་ཁྱེར་ཡ་ཡོད་མ་རེད་རྩིས། དངུལ་ལྷག་ལྷག་སྐྱོ་ལྷག་བསྡད་འདི་ཡོད་ལ་བྱས། དེ་བྱུང་གི་ནང་ལ་ཁྱེར་ཡ་ཡོད་མ་རེད། རོགས་དངུལ་གྱི་མ་དངུལ་དེ་ལོ་རྗེས་མ་གི་ནང་ལ་གཏན་འབེབས་བྱས་ཡོད་ན་2024རེད་བ། ད་ལྟ་55་56གི་མ་དངུལ་ནང་གཏན་འབེབས་བྱས་བྱས་རོགས་དངུལ་རག་བསྡད་ཡོད་ན་འདི་དངུལ་རྩིས་ནང་ལ་བྱུང་ནང་ལ་ཁྱེར་ཡ་ཡོད་མ་རེད། དེ་24་25གི་ལས་འཆར་འདི་གི་ནང་ལ་འགྲོ་སོང་བཏང་དགོས་ཀྱི་རེད། དེ་གཏན་འཇགས་མ་དངུལ་ཞུ་ན་རེད། མ་དངུལ་གྱི་ནང་ལ་ལྷན་ཁང་འདི་གི་མ་དངུལ་ནང་ལ་དངུལ་དེ་བྱུང་དེ་ཁྱེར་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་རྒྱུན་ནས། དེ་འདྲའི་གི་ཐོག་ནས་རོགས་དངུལ་གྱི་མ་དངུལ་མང་པོ་ཅིག་ལས་འཆར་གྱི་མ་དངུལ་འདི་ ཨ་ནི་མ་དངུལ་ཨ་མའི་ནང་ལ་གཞུང་གི་ནང་ལ་ཁྱེར་ཕྱིན་བྱས་ད་དེ་གྲོས་ཚོགས་ནང་ལ་སྙན་སྒྲོན་ཞུ་རྒྱུ་རེད་དེ། དེ་ང་ཚོ་གྲོས་ཚོགས་ལས་རིམ་བཀའ་ཤག་སྐབས་15་པའི་གི་དཔལ་འབྱོར་བཀའ་བློན་གྱི་ལས་རིམ་དེ་ང་ཚོ་མར་སྔོན་རྩིས་ཀྱི་ལས་རིམ་དེ་མར་བལྟ་བ་ཡིན་ན་གསལ་པོ་མཁྱེན་གྱི་རེད། དེ་འདྲ་ཡིན་དེ་དུས་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་འགྲེལ་བཤད་གང་བྱུང་མང་བྱུང་བརྒྱབ་བྱས་མགོ་ཚོས་ལ་མ་ཚོས་ལ། ལྷག་པར་དུ་མི་མང་ནང་ལ་ཁག་མི་འདུག་བ། གྲོས་ཚོགས་ཁོ་རང་ནང་ལོགས་ལ་ད་ལྟ་དེ་སྐུ་ཞབས་དེ་གི་རེད་བ། མང་ཆེ་ཆེ་གིས་དངུལ་རྩིས་ཀྱི་འགྲོ་སྟངས་ཁོ་རང་ཤེས་ཀྱི་མི་འདུག་བ། གོ་བརྡ་འཕྲོད་ཀྱི་མི་འདུག་བ། འགྲེལ་བཤད་བརྒྱབ་ན་གོ་བརྡ་འཕྲོད་ཀྱི་མི་འདུག་བ། ད་དུང་ལྐུགས་པའི་ཨུ་ཚུགས་རྒྱབ་ཀྱི་འདུག་བ། དངོས་ཡོད་གནས་ཚུལ་རྩིས་ཁྲ་འདི་རྩིས་ཞིབ་ཀྱིས་བཏོན་བཞག་རྒྱུ། རྩིས་ཁྲ་ཚད་ལྡན་མར་བཏོན་ཡོང་དུས་ད་དེ་བཏོན་ནི་བཏོན་ཉེན་ཆེ་ནས་འདི་བཏོན་ན་སྤྱི་ཚོགས་འཁྲུག་གི་རེད་ད། སྐད་ཆ་འདི་བཤད་དགོས་རེད། ག་རེ་བཤད་དགོས་རེད། སྐད་ཆ་འདི་འདྲ་ཧ་ཅང་གི་ཧམ་པ་ཆེན་པོ་རེད་བ། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་མར་བཏོན་པ་ལ་ཧང་སང་ཡ་ག་གེ་ཡོད་མ་རེད་བ། འདི་རྦད་དེ་འདྲ་གི་གནས་ཚུལ་ག་གེ་མ་རེད་བ། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཁོ་མ་དངུལ་དེ་མི་འདུག་བ། ཀླད་ཀོར་ནང་འགྲོ་གི་འདུག་བ། ད་ལས་འཆར་གྱི་མ་དངུལ་དེ་འདི་ནང་བསྡོམས་པ་ཡིན་ན་ཨ་ནི་དངུལ་ག་ལ་གང་འཚམ་ཅིག་བཏོན་ཡ་ཡོང་གི་རེད། དེ་བཏོན་རྒྱུ་རེད་བ། མ་གཞི་ནས་སྐབས་དེ་དུས་ཀྱི་དཔལ་འབྱོར་བཀའ་བློན་ཞེ་པོ་ཅིག་གི་རྩིས་ཀྱི་རྒྱབ་ལྗོངས་ཡོད་རྒྱུ་དེ་འདྲ་ག་ཡེ་མ་རེད། ང་ཚོ་མི་མང་གིས་ཤེས་ཀྱི་རེད་བ། མི་ཚེ་གང་ཚང་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ཕྱག་ལས་གནང་ནས་བཞུགས་རེད། གཞོན་ནུའི་ནང་ལ་མི་ཚེ་མང་ང་དེ་གཞོན་ནུའི་ནང་ལ་སྐྱེལ་ཡོད་རེད། ཨ་ནི་དེ་ནས་སྤྱི་འཐུས་ནང་ལ་དབུས་གཙང་སྤྱི་འཐུས་ནང་ལ་ཡར་ཕེབས་བྱས་ལོ་ག་ལ་གང་འཚམ་ཞིག་གནང་རེད། འདི་ལ་ཐད་ཀར་རྩིས་དང་འབྲེལ་བ་དེ་འདྲ་ག་ཡོད་མ་རེད། རྩིས་ཀྱི་རྒྱབ་ལྗོངས་ག་གེ་མེད་བ། ང་ཚོས་ཤེས་ཤེས་རེད་བ། ད་ད་ལྟ་བཀའ་ཤག་སྐབས་16་པ་ཕེབས་བྱས་ལྷག་པར་དུ་ཤེས་རིག་བཀའ་བློན་ཕེབས་ནས་ཐབས་ཤེས་ག་འདྲ་གནང་འདུག་རེད་བ། ཨ་རིའི་ནང་ལོགས་ནས་ག་ཚོད་རག་འདུག་སུད་སི་བ་ནས་ག་ཚོད་བྱུང་འདུག་ད་ཡ་ཤེས་རིག་གི་མ་དངུལ་གྱི་གནས་སྟངས་དེ་ཡ་ཧྲ་ཏག་ཏག་ཅིག་བཟོས་འདུག་བ། དེ་ཚོ་ང་ཚོའི་མི་མང་གིས་མཁྱེན་པ་དགོས་ཀྱི་རེད་བསམ་གྱི་འདུག་གྲོས་ཚོགས་ནང་ལ་ཧམ་པ་བཤད་པ་ཡིན་ན་དེ་མི་མང་ལྟ་བསྡད་ཡོད་རེད་བ། ལྷག་པར་དུ་དེ་ཚོ་བཀག་ཐབས་བྱས་པ་ཡིན་ན་ཁུངས་འཁྱོལ་ཡ་ཡོད་མ་རེད། དེ་སྐབས་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཡིན་པ་རང་རེད་བ། ད་དེ་ནས་གཅིག་དེ། ད་ལྟའི་བཀའ་ཤག་གི་སྐབས་16་པ་ཕེབས་བྱས་ད་ལོ་གསུམ་ཙམ་ཅིག་འགྲོ་གི་ཡོད་རེད། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་མི་གང་ཟག་གཅིག་གི་གདོང་ལ་ལྟ་ནས་རྒྱབ་སྐྱོར་ཞུ་དགོས་ཡ། འདི་ལ་དངོས་གནས་དྲང་གནས་ཀྱི་ཅིག་འགྲེལ་བཤད་རྒྱབ་དགོས་ཡ། ད་ལྟའི་གི་ལས་ཐོག་སྲིད་སྐྱོང་ལ་འགྲེལ་བཤད་རྒྱབ་དགོས་ཡ། ཁ་ཁ་མེད། སྒེར་གྱི་ཐོག་ནས་ངོ་ཤེས་ཀྱི་ཡོད་ལ་ངོ་ཤེས་ཀྱི་ཡོད་རེད། མིའི་སྤྱི་ཚོགས་ཤིག་ནང་ལ་མི་དང་མིའི་འབྲེལ་བ་དེ་དགོས་རེད། ངོ་ཤེས་ཆོག་གི་རེད་བ། དེ་ལ་ག་ཡེ་ཧང་སང་ཡ་མི་འདུག་བ། ལོ་ལྔ་རེ་ལྔ་རེ་མཚམས་ནས་འོས་བསྡུ་གི་བརྒྱུད་རིམ་གྱི་སྐབས་ལ་རྒྱབ་སྐྱོར་ཞུས་དང་མ་ཞུས་གནས་སྟངས་གཅིག་རེད། དེ་ནས་ཚར་སོང་ན་སོ་སོ་སོའི་ཕྱག་ལས་གནང་ནས་ཕེབས་བསྡད་ཀྱི་རེད། འགྲིག་གི་འདུག་ན་ང་ཚོ་འགྲིག་གི་ཡོད་པའི་གི་བསྔགས་བརྗོད་བྱེད་ཀྱི་རེད། འགྲིག་གི་མེད་ན་མེད་པའི་གི་ང་ཚོ་ཁ་ཐུག་མཛུབ་གུ་བཙུགས་ཀྱི་རེད་མ་གཏོགས་བྱེད་ཀྱི་འདི་ངའི་རྒྱབ་སྐྱོར་ཡིན། ངའི་ཕ་ཡུལ་གཅིག་པ་ཡིན། ད་འདི་ན་ཚ་འདི་ང་ལ་ཡོད་མ་རེད། ཕ་ཡུལ་གཅིག་པ་ལ་ཡང་ན་ཚ་འདི་སོ་སོ་ལ་དངོས་གནས་མེད། འདི་རྒྱུན་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་མི་མང་ནང་ལ་ག་དུས་འགྲོ་བ་ཡིན་ནའི། སུ་ལ་གདོང་པ་བསྟན་དགོས་ན་མགོ་བཀྱག་བཀྱག་བྱས་ནས་འགྲོ་དགོས་ཡས། འགྲོ་ཐུབ་ཡས། འདི་སོ་སོ་ལ་སྤོབས་པ་ཡོད་རང་ཉིད་ལ། རེད་བ། ད་ལྟའི་གི་ལས་ཐོག་སྲིད་སྐྱོང་གིས་མ་འགྲིག་པ་དང་མ་འཐུས་པ། འཐུས་ཤོར་དེ་འདྲ་བཏང་ཡོད་ན་ཏན་ཏན་ང་ཚོས་མཛུབ་གུ་བཙུགས་ཀྱི་རེད་དེ། འདི་འདྲ་ཡིན་དུས། སོ་སོ་རང་ཉིད་འདྲ་བོ་ཅིག་མི་ང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ནང་སྐད་ཆ་བཤད་པ་དང་འདི་སྤེན་པ་ཚེ་རིང་ད་ལྟའི་གི་ལས་ཐོག་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་རེད་ཟེར་ལ་མཛུབ་གུ་བཙུགས་པ་ཡིན་ན་དེ་ཁུངས་འཁྱོལ་གི་མ་རེད། རྩ་བ་ཉིད་དེ་འདི་འདྲས་བྱས་ན་ཁ་བཀག་པ་ཡིན་ན། ཕྱག་ལས་དངོས་གནས་ཡག་པོ་གནང་གི་འདུག་ན་དེ་ང་ཚོས་གི་སོ་སོས་འོས་དེ་འཕེན་རེད། རྒྱབ་སྐྱོར་ཞུས་རེད། ཨ་ནི་ཡག་པོ་ཅིག་གནང་གི་ཡོད་ན་བོད་སྤྱི་པའི་རྩ་དོན། ཁེ་ཕན། མི་རིགས་རྒྱལ་ཁབ་ཀྱི་རེད་བ། སྐུ་མདུན་དགོངས་གཞི་སྒྲུབ་ཀྱི་འདུག་ན་དེ་ང་ཚོ་བསྔགས་བརྗོད་བྱས། འགྲེལ་བཤད་རྒྱག་པ་ལ་ང་ཚོ་གནོང་འཁྱེར་དགོས་ཡ་ག་གེ་མི་འདུག་བ། དེ་འདྲ་ཡིན་དུས་ད་ལྟ་བཀའ་ཤག་སྐབས་16་པ་འདི་ཕེབས་མ་ཐག་ཏུ། ད་འཛིན་སྐྱོང་གི་བཅོས་སྒྲིག་གནང་ཡས་ཀྱི་ཕྱག་ལས་ག་ཚོད་གནང་སོང་། ལོ་གཉིས་ཙམ་ཅིག་འགོར་འདུག་བ། དེ་བཀའ་ཤག་གོང་མའི་སྐབས་ལ་བློ་བཟང་སེང་གེ་ལགས་ཀྱི་སྐབས་ལ་ག་རེ་བྱས་ཤག་ད། སྒྲིག་འཛུགས་ཀྱི་སྒྲོམ་གཞི་གང་ཚང་འཁྲུགས་བཞག་ཡོད་རེད། ད་བད་ཁོ་ར་དཀྲུགས་བྱས་རང་སྣང་གང་དྲན་བྱས་ནས་བད། ཁྲིམས་དང་སྒྲིག་གཞི་ལ་བསྟུན་མི་དགོས་པ་བྱས། ད་སྲིད་སྐྱོང་ཡིན་ཟེར་ལབ་བྱས། རེད་བ། སླེབས་མ་ཐག་ཏུ་དངོས་གནས་བྱས་ན་དང་པོ་སླེབས་པའི་སྐབས་ལ་བཀའ་བློན་ཁྲི་པ་ཡིན་པ། འདི་མིང་དེ་རྩ་ཁ་བཏགས་བཞག་ཡོད་ན་འགྲིག་གི་བ་རེད། མིང་ད་ག་རང་མ་བྲིས་པ་ཅི་མེད་རེད། ང་ཚོ་བཙན་བྱོལ་གནས་བབ་ཀྱི་བཀའ་བློན་ཁྲི་པ་ཟེར་ལབ་ཏག་ཏག་ཡོད་རེད་དེ། ད་ཡིན་ན་སྲིད་སྐྱོང་ཐ་སྙད་ཡིན་ན་ཞིག་དགོས་ཡོད་ཟེར་ལབ་བྱས། དེ་གྲོས་ཚོགས་ནང་བསྣམས་ཕེབས་གཏན་འབེབས་གནང་རྒྱུ་རེད། དེ་སྐུ་མདུན་ཞལ་ནས་མར་གསུངས་བྱས་སྲིད་སྐྱོང་ཟེར་ཐ་སྙད་བཏགས་རྒྱུ་དེ་འདྲ་མ་རེད་ད། དེ་སྔ་ང་ཚོ་བོད་ནས་ཡོད་བསྡད་པའི་སྲིད་སྐྱོང་ངས་སྲིད་སྐྱོང་ཟེར་དེ་ཡོད་རེད། ཡིན་ན་བཙན་བྱོལ་ནང་སླེབས་པ་དང་བཀའ་བློན་ཁྲི་པ་དེ་ང་ཚོ་ལོ་15 20་འདི་གང་ཕྱིན་རེད། གནས་བབ་འདི་གི་འགྲིག་གི་ཡོད་རེད་དེ། ད་སླེབས་ཚར་ལོང་མེད་པར་ལས་ཀ་ཁ་ཁ་མ་བྱེད་ཉན་ནས། སྲིད་སྐྱོང་ཡིན་ན་ཅིག་གྱུར་ན་ཡག་པོ་འདུག་ཟེར་བྱས། ད་གྲོས་ཚོགས་ནང་ལོགས་འདི་འཁྱེར་ཡོང་བྱས་གཏན་འབེབས་གནང་རེད། འགྲིག་གི་འདུག་ག་ག་ཁྱད་པར་མི་འདུག་རེད་བ། ད་སྲིད་སྐྱོང་ལབ་ཚིག་འདི་གི་འགྲིག་གི་རེད། དབྱིན་ཇི་བོད་ཡིག་ག་རེ་ནང་ལ་ང་ཚོ་བེད་སྤྱོད་བཏང་བ་ནས་སྲིད་སྐྱོང་ཟེར། འདི་ལུང་པ་གཞན་དག་གི་མི་རིགས་གཞན་དག་གི་སྲིད་སྐྱོང་ལབ་ཚིག་འདི་མར་བཏོན་ཐུབ་ཀྱི་རེད། འདི་ལ་འགྲེལ་བཤད་ང་ཚོ་གི་སྐབས་དང་དུས་ལ་སྒོ་བརྒྱབ་ནས་འགྲོ་བཞག་གི་རེད། འགྲིག་གི་ཡོད་རེད་དེ། ད་དོན་དག་མེད་ས་ལ་ཡང་པི་རེ་སི་ཌེན་ཊི་ཡིན་ན་ཅིག་བྱུང་ན་ཡག་པོ་འདུག་ཅེས་བྱས། དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མར་བཀའ་གནང་སྐྱོ་མ་རེད། འདི་བརྒྱུད་རིམ་ཆ་ཚང་ཅིག་ང་ཚོའི་མི་མང་གིས་ཤེས་ཀྱི་ཡོད་རེད་ད། དེ་མགོ་སྐོར་བཏང་ས་དང་འགྲེལ་བཤད་ལོག་བཤད་རྒྱག་ས་ག་ཡོད་མ་རེད། པི་རེ་སི་ཌེན་ཊི་ཡིན་ན་ཅིག་དགོས་ན་ཡག་པོ་འདུག་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ཅིག་ལ་ཆིབས་བསྒྱུར་གནང་རེད། རྡ་རམ་ས་ལ་བཞུགས་ཡོད་མ་རེད། རེད་བ། ད་གང་ལྟར་འདི་གཏན་འབེབས་གནང་། སྐུ་མདུན་ཚུར་རྡ་རམ་ས་ལ་ཞབས་སོར་མ་འཁོད་པའི་སྔོན་ནས་ལྷན་ཁག་ཁག་ཚང་མ་ལོ་ལ་ཐ་སྙད་འདི་པི་རེ་སི་ཌེན་ཊི་འདི་བེད་སྤྱོད་བཏང་ཡས་ཡིན་ད་ཟེར་ན་ཁྱབ་བསྒྲགས་བཏང་ཚར། ཐག་བཅད་ཚར། ཚང་མ་ཚར་རེད། ཡིན་ནའི་སྲིད་སྐྱོང་ཟུར་པའི་གིས་བློ་བཟང་སེང་གེ་ལགས་ཀྱིས་སྐུ་མདུན་ཡ་གི་མཇལ་འཕྲད་ཞུ་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡར་སྙན་སེང་ཞུས་འདུག་བ། ཞུ་སྟངས་འདི་ག་འདྲས་ཞུས་ཤག་དངོས་སུ་ད་རྗེས་ལ་དེང་སང་བེད་སྤྱོད་ག་འདྲས་བཏང་གི་འདུག Former President ཡིན་ལབ་བྱས། ད་བོད་རྒྱལ་ཁབ་རང་བཙན་ཡོད་སྐྱོ་གི་དེ་འདྲས་ཡིན་ལབ་བྱས། འདི་ཐ་སྙད་འདི་བེད་སྤྱོད་བཏང་ནས་དེང་སང་འགྲོ་བསྡད་ཀྱི་འདུག་བ། སྐུ་མདུན་ལ་སྙན་སེང་ག་འདྲས་ཞུས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་ཚོགས་གཙོའི་གི་ངོ་བོ་ཐོག་དེ་འདྲས་ཅིག་ཡིན་པ་འདྲ་བོ་ཅིག་འགྲེལ་བཤད་འདི་བརྒྱབ་རེད་བ། དེ་སྐུ་མདུན་ལ་ཞུས་འདུག་བ། སྐུ་མདུན་དེ་འདྲས་ན་ཡག་པོ་འདུག་ཟེར་ནས་བཀའ་གནང་འདུག་བ། ད་དེ་འགྲིག་གི་མི་འདུག་མར་ཕྱིར་འཐེན་བྱེད་ཟེར་དེ་ག་འདྲས་བཀའ་གནང་དགོས་རེད། གཏན་འབེབས་བྱས། གསལ་བསྒྲགས་བཏང་། ལྷན་ཁང་ཁག་ཚང་མ་ལོར་གསལ་བསྒྲགས་བཏང་ཚར་རྒྱུ་འདི་གི་གསལ་བསྒྲགས་ཀྱི་ཡིག་ཆ་འདི་ཚོ་ང་ཚོ་ཡོད་རེད་ད། མི་མང་གི་ནང་ལོགས་ཏན་ཏན་འདི་ཚོ་ཉར་ཡོད་རེད་བསམ་གྱི་འདུག་ཚང་མ་ཚགས་ཐག་བཅད། ཚང་མ་བྱས་ཚར་རེད། སྐུ་མདུན་ལ་སྙན་སེང་ཞུས་ཡོད་རེད། ཞུ་དགོས་བྱེད་ཀྱི་རེད་བ། སྙན་སེང་ཞུ་སྟངས་འདི་ངོ་བོ་འདི་དཔེ་མར་བབས་པའི་སྐད་ཆ་རེད་ཡ། གཞུང་འབྲེལ་མ་ཡིན་པའི་ཚོགས་གཙོའི་ངོ་བོ་དང་དེ་འདྲ་གི་ཐོག་ནས་གཞན་དངོས་གནས་དྲང་གནས་ཀྱི་ཐ་སྙད། ད་ད་ལྟ་ཕྱིས་སུ་བེད་སྤྱོད་བཏང་སྟངས་ལྟ་བ་ཡིན་ན། ཁོ་རང་རྒྱས་སྤྲོས་བྱེད་སྟངས་དང་། རེད་བ། བློ་བཟང་སེང་གེ་ཁོ་རང་གཞུང་འབྲེལ་གྱི་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་པི་རེ་སི་ཌེན་ཊི་ཐ་སྙད་དེ་ག་འདྲས་སེ་བེད་སྤྱོད་བཏང་གི་འདུག་ག་རེ་ཡིན་མདོག་མདོག་བྱེད་ཀྱི་འདུག་ད་ཡིན་ན་འདི་ལ་ཁྱད་པར་མི་འདུག་ཡིན་ན་བརྒྱུད་རིམ་འདི་དེ་འདྲས་ཞིག་རེད། བྱེད་མ་དགོས་པའི་ལས་ཀ་མང་པོ་ཅིག་སྔ་ས་ས་ནས་སླེབས་བྱས། མིང་དང་ཅིག་རྫིག་པོ་དང་ཆེན་པོ་བྱེད་ཡས་ཀྱི་ལས་ཀ་ཁོ་རང་འགོ་བཙུགས་ནས་ཕྱིན་སོང་བ། ད་ལོ་ལྔ་དེ་དེ་འདྲའི་ཕྱིན་ཕྱིན་རེད། རེད་བ། ད་ལོ་ལྔ་མཚམས་ལ་སྐུ་མདུན་གསུང་སྐད་ཤོར་ཡས་ཀྱི་འགོ་ཅིག་བཙུགས་སོང་བ། སྨན་རྩིས་ཁང་གི་ལོ་50་འཁོར་བའི་མཛད་སྒོའི་ཐོག་ལ་ག་ཚོད་ཅིག་བཀའ་བཀྱོན་ཕེབས་སོང་། འཐུས་ཤོར་འགྲོ་ཡོད་པའི་གི་ཐོག་ནས་སྐུ་མདུན་ག་ཚོད་ཅིག་སྐུ་རླུང་བཞེངས་བྱས་བཀའ་བཀྱོན་ཕེབས་ཡོད། གསལ་པོ་ཞེ་པོ་ཡིན་པ། དེ་ང་ཚོས་མཇལ་ཡས་ཡོད་བ། བཀའ་སློབ་དེ་ཚོ། གཙུག་ལག་ཁང་ཡ་གིའི་བསྟན་པ་སྒོ་ནས་བཤིག་གི་འདུག་ད་ད། ག་ཚོད་ཅིག་བཀའ་སློབ་ཕེབས་ཡོད། དེ་འདྲ་ཡིན་དུས་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་ཁ་སང་ཁེ་ཉིན་དེ་ཚོགས་པ་འདི་ནང་ལོགས་ལ་འགྲེལ་བཤད་ལོག་བཤད་རྒྱག་མཁན་དེ་འདྲ་བྱུང་སོང་། སྐུ་མདུན་ཐུགས་མཉེས་པོ་ཞེ་པོ་འདུག་ད། ཐུགས་བརྩེ་བ་ཆེན་པོ་གནང་གི་རེད། བཀའ་ཟུར་ཡིན་ན་སྤྱི་ཟུར་ཡིན་ན་གཞུང་ཞབས་ཟུར་པ་ཡིན་ནའི་ཁྲིམས་ཞིབ་ཟུར་པ་ཡིན་ནའི་གཞུང་གི་སྤྱི་པའི་གི་ཕྱག་ལས་མི་ཚེ་ཧྲིལ་བོ་གནང་ཡོད་ན་ཚང་མ་ལོག་ལ་ཐུགས་མཉེས་པོ་གནང་གི་རེད་དེ། དབྱེ་བ་དེ་འདྲ་ག་གེ་བཅད་གནང་ཡས་འདི་མེད་བ། སྐྱབས་མགོན་རིན་པོ་ཆེ་གིས། ཚང་མ་ལོག་གཟིགས་ཕྱོགས་གཟིགས་པ་ཆེན་པོ་གནང་ཡས་དེ་གཅིག་མཚུངས་རེད་མ་གཏོགས་ཆེ་གི་དེ་འདྲས་ཀྱི་མེད་བ། ཡིན་ནའི་སྐབས་དང་དུས་ལ་བཀའ་བཀྱོན་ག་འདྲས་ཕེབས་ཡོད། དགོངས་པ་ག་འདྲས། ཐུགས་ཕམ་ག་འདྲས་བྱུང་ཡོད། ཐེངས་ག་ཚོད་བྱུང་སོང་། ད་བཀའ་ཤག་སྐབས་15་པ་ཐེངས་གཉིས་སྐབས་15་པ་ཕེབས་པའི་སྐབས་ལ་2016་རྗེས་ལ་ད་ག་རེ་བྱས་སོང་། བྱང་ཨ་རིའི་དོན་གཅོད་ཁང་ལག་པ་འཆང་ག་ཕྱིན་རེད། ལག་པ་འཆང་དགོས་ཡ་ཁ་ཁ་ཡོད་མ་རེད་བ། ཡིན་ནའི་དོན་གཅོད་ལ་འགན་ཡོད་རེད། ས་ཡ་གཅིག་དང་ཕྱེད་ཀ་འདི་དོན་གཅོད་རྩིས་ཁྲ་ནང་མི་འདུག་ལབ་ཡ་འདི་མགོ་ཚོས་བྱས། དོན་གཅོད་ག་ག་མ་ཤེས་མཁན་མི་ལུག་འདྲ་བོ་ཞིག་ཡོད་པ་ཡིན་ན་ཁ་བཙུམ་བསྡད་ཀྱི་རེད། སོ་སོ་རྐུབ་བཀྱག་དོན་དག་ཡིན་ན་ཁ་བཙུམ་བསྡད་ཀྱི་རེད། སྤྱི་འཐུས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་ཟུར་པ་རེད་བ། དེ་དུས་ད་ལྟའི་ལས་ཐོག་སྲིད་སྐྱོང་བྱང་ཨ་རིའི་དོན་གཅོད་སླེབས་ཡོང་དུས་རྩིས་ཁྲ་དེ་ཚོ་ཚང་མ་ལོ་ཞིབ་ཕྲ་མཁྱེན་དགོས་རེད། སྤྱི་འཐུས་ཚོགས་གཙོ་བྱས་བྱས་ལྷན་ཁང་རེ་རེ་གི་རྩིས་ཁྲ་ཚང་མ་ལོ། ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་རྩིས་ཁྲ་ལྷན་ཁང་ཁག་གི་རྩིས་ཁྲ་སྙན་སྒྲོན་ཞུ་སྟངས། རྩིས་ཁྲ་ལྟ་སྟངས་ཚང་མ་ལོ་སྤྱི་འཐུས་ཚོ་ལ་ཟབ་སྦྱོང་གནང་གི་ཡོད་བ། ཚོགས་གཙོ་ཡིན་པའི་སྐབས་ལ་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ལ་ཟབ་སྦྱོང་ག་ཚོད་གནང་ཡོད། མཁྱེན་དགོས་རེད། དོན་གཅོད་ནང་ཕེབས་སོང་ན་དོན་གཅོད་ལྷན་ཁང་གཅིག་མ་རེད་བ། དོན་གཅོད་ནང་རྩིས་ཁྲ་ལ་ཁོ་ལྟ་ཐེངས་གཅིག་རེད་བ། མི་ཉམས་མྱོང་ཡོད་སྐྱོ་ཡིན་འདྲ་ལབ་སང་མཐོང་གི་རེད་བ། དེ་རྩིས་ནང་ཁྱད་མེད་བ་དེ། དེ་དོན་གཅོད་རྩིས་ནང་མེད་བ་བྱས། ཨ་ནི་ཊི་བེཊ་ཕན་གྱི་བོད་ཀྱི་ཐེབས་རྩའི་རྩིས་ནང་ཡོད་བ་ཡིན་ན་དེ་ཁོ་ཡར་བཀའ་ཤག་ཞུས་ཆོག་གི་རེད་བ། ཕྱི་དྲིལ་ལས་ཁུངས་བརྒྱུད་ནས་ཡར་ཞུས་འདུག་བ། ད་དེ་འདྲས་ཅིག་ལ་སྙད་བཏགས་བྱས་ད་དོན་གཅོད་འཕོ་འགྱུར་བཏང་བྱས་ད་དེ་ནས་མར་ལས་རྙོག་དེ་འགོ་བཙུགས་སོང་བ། སྤྱི་ཚོགས་ནང་ལ་ཏུ་སྤྱི་ཚོགས་དུམ་བུ་དེ་འདྲས་བྱས་ནས་ཕྱིན་ཡོད་རེད་ད་མ། 2011་ནས་ཡང་འགོ་བཙུགས་ཡོད་རེད་དེ། འགོ་བཙུགས་སྟངས་དེ་རྒྱལ་རབས་ལོ་རྒྱུས་ཀྱི་ནང་ལོགས་དེ་ལོ་རྒྱུས་བྲིས་མཁན་ཅིག་བྲིས་ཡོང་གི་རེད་ད་དེ་ཚོ་ཚང་མ་ལོ། དེ་ཧམ་པ་བཤད་ནས་དེ་དུ་བ་བཤད་ནས་འགྲོ་དེ། དྲ་ལམ་བར་དུ་ལ་མི་དེ་འདྲས་ཅིག་དཀྲོག་གཏམ་རྒྱག་བསྡད་མཁན་དེ་གས་དེ། བེད་སྤྱོད་བཏང་བྱས་གང་བྱུང་མང་བྱུང་བཤད་བསྡད་ན་གནས་སྐབས་གནས་སྐབས་ཀྱི་འཕྲལ་སེལ་རེད། ལོ་རྒྱུས་བྲིས་མཁན་ཅིག་བྲིས་ཡོང་གི་རེད། བཙན་བྱོལ་ནང་ག་འདྲས་བྱུང་མ་བྱུང་། རེད་བ། རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་ནང་ཕེབས་བྱས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ག་འདྲས་གནང་ཡིན་མེད། དེ་ནས་མར་བཀའ་བློན་ཁྲི་པ་དང་པོ་དེ་ཕྱེད་བགྲེས་ཡོལ་ལ་ཕེབས་ཚར་ནས་བཀའ་བློན་ཁྲི་པ་མི་མང་ག་འདྲས་བདམས་ཡོད་མེད། དེ་ནས་2010་11་ནས་བྱས་བྱས་མི་མང་གིས་བདམས་པའི་བཀའ་བློན་ཁྲི་པ་དང་དེའི་རྗེས་ལ་སྲིད་སྐྱོང་དེ་ག་འདྲས་ཕེབས་ཡིན་མེད། དེའི་བར་དུ་ལ་རྙོག་དྲ་ག་འདྲས་བྱུང་ཡོད་མེད། སྤྱི་ཚོགས་དུམ་བུ་ག་འདྲས་ཕྱིན་ཡོད་མེད། ཆོལ་ཁ་གསུམ་གྱི་གནས་སྟངས་དེ་ག་རེ་ཆགས་ཡོད་མེད་དེ་ལོ་རྒྱུས་བྲིས་མཁན་ཅིག་བྲིས་འགྲོ་གི་རེད་ད། དེ་ལས་སླ་པོ་ཅིག་ཁོ་བསམ་བློའི་ནང་བསུབ་འགྲོ་ཡས་དང་མི་མང་བརྗེད་འགྲོ་ཡས་ཁ་ཁ་ཡོད་མ་རེད། ལོ་རྒྱུས་བྲིས་མཁན་ཅིག་བྲིས་འགྲོ་གི་རེད། དེ་དེབ་ཐོན་ཡོང་གི་རེད་ག་ལེ་ག་ལེ། རེད་བ། དེ་ནས་མར་བྱས་བྱས་ད་འགོ་བཙུགས་སོང་བ་ད། ད་ངས་ཞིབ་ཕྲ་ཅིག་འགྲོ་གི་བསྡད་པ་ཡིན་ན་དུས་ཚོད་མང་པོ་ཞེ་པོ་ཅིག་འགོར་གི་རེད། སྐད་ཆ་རིང་པོ་ཆགས་འགྲོ་ས་རེད། རྣམ་པ་ཚོ་གསན་མཁན་ཚོ་ལ་ཏན་ཏན་སྐུ་ངལ་ཡོད་རེད། ད་ངས་ཁ་རོབ་རོབ་རོབ་ཟེར་ཡ་ཆོམ་རྒྱག་རྒྱག་འགྲོ་བཞག་གི་ཡིན། ཞིབ་ཕྲ་ཅིག་ཞུ་གི་མེད། བཤད་ན་མང་པོ་བཤད་ཡ་ཡོད། ཞིབ་ཕྲ་མང་པོ་བཤད་ཡ་ཡོད། རེད་བ། ལོ་10འི་ནང་ལ་འཐུས་ཤོར་བཏང་ཚོད་མེད་པ་བཏང་ཡོད་རེད་ད། རྡ་རམ་ས་ལར་ཁང་པ་ཏོག་ཙམ་རྒྱག་ཡོད་རེད་མ་གཏོགས་ཅིག་གི། འཐུས་ཤོར་ཚབས་ཆེན་བཏང་ཡོད་རེད། ང་ཚོ་ཆོལ་ཁ་གསུམ་ལ་བརྡབ་གསིག་ཚད་མེད་བཏང་ཡོད་རེད། བྱུང་མ་མྱོང་བ་བཏང་ཡོད་རེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དུམ་བུ་ཞིག་བསྡད་དགོས་ཡ། ཆོལ་ཁ་ཆོལ་ཁ་ད་ལོགས་ཀ་ལོགས་ཀ་ལོགས་ཀ་འགྲོ་ཡ། གནས་སྟངས་འདི་ཚང་མ་ལོ་སུས་བཟོས་རེད། ག་དུས་ནས་འགོ་བཙུགས་སོང་། འདི་ཚང་མ་ལོ་2011་ནས་བློ་བཟང་སེང་གེ་ཁོ་རང་སླེབས་ནས་ཕྱིན་ནས་བྱུང་སོང་བ། ད་དེ་ནས་མར་བྱང་ཨ་རིའི་དོན་གཅོད་ཕུད་ཚར་བའི་རྗེས་ལ་དོན་གཅོད་ཀྱི་ནང་ལོགས་ལ་ཏན་ཏན་དོན་གཅོད་འཕོ་འགྱུར་བཏང་ཚར་མི་མང་གི་སེམས་ལ་རྨ་ཁ་ཆེན་པོ་ཞེ་པོ་ཅིག་བཟོས་ཡོད་རེད། མི་མང་དེ་ནས་ལངས་ཡས་འགོ་བཙུགས་ཡོད་རེད། རེད་བ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ག་པར་ཕྱིན་པ་ཡིན་ན་ཁེ་ན་ཌ་ནས་ཕྱིན་འགོ་བཙུགས་བྱས་ད་ནིའུ་ཡོག་ནས་འགོ་བཙུགས་ནས་སྐད་འབོད་བྱས་ཡོད་རེད། དེ་བྱེད་རིན་ཆོག་ག་རེད། དམངས་གཙོའི་མཛེས་རྒྱན་ཅིག་རེད་དེ། དེ་བོད་གཞུང་ལ་ངོ་རྒོལ་རྒྱག་ཡོད་མ་རེད་དེ། དེ་གང་ཟག་ཅིག་ལ། སྐབས་དེ་དུས་ཀྱི་ཆབ་སྲིད་འགན་འཁྱེར་མཁན་བློ་བཟང་སེང་གེ་ལ་ངོ་རྒོལ་རྒྱབ་རེད་མ་གཏོགས་ཅིག་བོད་མི་སྒྲིག་འཛུགས་ལ་ངོ་རྒོལ་རྒྱག་ཡོད་མ་རེད་ད་དེ། དུ་རྒྱུག་པ་ལེབ་རྡུང་བྱས་མེད། དེ་དབྱེ་བ་དེ་ལོ་རྒྱུས་ཀྱིས་ཕྱེ་གི་རེད་ཟེར་ངས་གོང་དུ་ཞུས་པ་ནང་བཞིན་རེད། དུ་ལོ་རྒྱུས་ནང་ལ་ག་ལེ་ག་ལེ་ཁ་གསལ་པོ་ཆགས་ཡོང་གི་རེད། ད་དུས་ཚེས་གྲངས་ནས་ཕྱིན་ག་བ་ག་བ་སྐད་འབོད་བརྒྱབ་ཡོད་མེད་དེ་ཚོ་ཚང་མ་ལོ་གནད་དོན་འགྲེལ་བཤད་ཞིབ་ཕྲ་སླེབས་ཀྱི་རེད། དེ་ཚོ་ཚང་མ་ལོ་རེད་བ། བྱང་ཨ་རིའི་དོན་གཅོད་ནང་ལོགས་ལ་དར་ཆ་ནག་པོ་འཁྱེར་རེ་འཇུས་འདི་འགྲེལ་བཤད་ལོག་བཤད་ཁྱད་ས་ཁེངས་འདུག་བ། གང་ལྟར་རྒྱག་མཁན་དེ་འདྲ་བྱུང་སོང་། གནས་ཚུལ་དེ་ཚོ་འཁྱོག་བཤད་རེད་བ། དངོས་གྲུབ་ཚེ་རིང་ལ་ངོ་རྒོལ་རྒྱག་ག་ཕྱིན་རེད། དེ་དོན་གཅོད་ནང་ལ་ངོ་རྒོལ་རྒྱག་ག་འགྲོ་མ་རེད་ད། དོན་གཅོད་དེ་སྐྱབས་མགོན་རིན་པོ་ཆེ་མཚན་གནས་ཡོད་རེད། གལ་ཆེན་པོ་རེད། མི་མང་གིས་ཤེས་དགོས་རེད། ཡིན་ན་ཡང་དངོས་གྲུབ་ཚེ་རིང་གིས་བཀའ་ཤག་གི་སྤྱི་མོས་ཀྱི་ཐག་གཅོད་ཡིན་ཟེར་ལབ་འདི་ཐག་བཅད་མཁན་ནང་ལོགས་ལ་དངོས་གྲུབ་ཚེ་རིང་ཡོད་རེད། ཤེས་རིག་བཀའ་བློན་ཟུར་པ། བྱང་ཨ་རི་ཡི་དོན་གཅོད་ཟུར་པ་དངོས་གྲུབ་ཚེ་རིང་ལགས་ད་ལྟ་མི་ནི་སོ་ཊ་ལ་ཡོད་པ། ཁོ་རང་འདི་ཐག་གཅོད་བྱེད་མཁན་ནང་ལ་ཡོད་རེད། བྱང་ཨ་རིའི་དོན་གཅོད་འཕོ་འགྱུར་བཏང་མཁན་གྱི་ནང་ལོགས་ལ། དོན་ཚན་10་མཉམ་པོ་ད་བཀའ་ཤག་མཉམ་རུབ་ཀྱི་ཐོག་ནས་བཟོས་ཡོད་རེད་བ། དངོས་གྲུབ་ཚེ་རིང་ལ་རྩིས་ལེན་ག་སླེབས་ཡོད་རེད། དོན་གཅོད་གསར་པ་ཡིན་ཟེར་ལབ་བྱས། དངོས་གྲུབ་ཚེ་རིང་ལགས་ལ་ངོ་རྒོལ་རྒྱག་ག་འགྲོ་རེད་མ་གཏོགས་ཅིག་གི་དོན་གཅོད་ལ་ངོ་རྒོལ་རྒྱག་ག་འགྲོ་མ་རེད། འདི་འགྲེལ་བཤད་ལོག་བཤད་རེད་བ། ཁུངས་འཁྱོལ་གི་མ་རེད། ལར་ནས་དར་ཆ་ནག་པོ་འཁྱེར་ནས་ཕྱིན་ཡོད་མ་རེད། པར་བསྟན་དང་ག་བ་ཡོད་རེད། ཁུངས་སྐྱེལ་བྱེད་ཤོག་ད། ཨ་རིའི་ནང་ལོགས་བུ་ཁྱོ་ག་ཡིན་ན། འདི་ངེད་ཀྱིས་ད་རིང་གསལ་བཤད་ཞུ་དགོས། མི་མང་ཚོ་མཁྱེན་རྟོགས་ཆེད་དུ་རེད། འགྲེལ་བཤད་ལོག་བཤད་རྒྱབ་བྱས་ཁུངས་འཁྱོལ་ཡ་ཡོད་མ་རེད། ལོ་རྒྱུས་བཤད་མཁན་བྲིས་མཁན་ཅིག་གིས་བྲིས་ཀྱི་རེད། བཤད་མཁན་ཅིག་གིས་བཤད་ནས་འགྲོ་གི་རེད། འདི་ཚོ་ཚང་མ་ལོ། ང་ཚོ་བཙན་བྱོལ་ནང་ལོ་རྒྱུས་ནང་བསྡད་ཀྱི་རེད། རེད་པ། དངོས་གྲུབ་ཚེ་རིང་རྩིས་ལེན་ག་སླེབས་ཙང་ཁྱེད་རང་ཡང་མཉམ་དུ་མ་བིན་བཤད་མཁན་ཡིན་པ། ཁ་མཐུན་བྱས་ནས་ཁྱེད་ཚོ་ངན་པ་ལག་འབྲེལ་བྱས་ནས་སླེབས་ཡིན་པ་ལ་དངོས་གྲུབ་ཚེ་རིང་ལ་སྐད་རྒྱག་པ་ཕྱིན་རེད་མ་གཏོགས་ཅིག་གི་དེ་དོན་གཅོད་ལ་ངོ་རྒོལ་བྱེད་ག་ཕྱིན་ཡོད་མ་རེད། མི་མང་སྐད་རྒྱག་མཁན་དེ་ཚོ་ཚང་མ་ལ་འགན་འཁྱེར་བྱས་སོ་སོ་སྒེར་བློས་བཏང་བྱས། སྤྱི་ཚོགས་ནང་ལོགས་ལ་ལབ་རྒྱུ་གླེང་རྒྱུ་ག་རེ་ཡོང་གི་ཡོད་མེད། དགའ་མི་དགའ་མདོག་ག་རེ་ཡོང་གི་ཡོད་མེད་ལ་མ་ལྟོས་པའི་གི་སྤྱི་པ་ལ་བསམ་བློ་བཏང་བྱས་དྲང་བདེན་ལྷག་བསམ་རྣམ་དག་གི་མི་མང་པོ་ཅིག་ཡར་འཛུལ་ཡོད་རེད། སྐད་འབོད་བྱེད་ག་ཕྱིན་ཡོད་རེད། ཡུལ་ཁྲིམས་དང་མཐུན་པའི་ཐོག་ནས་འབོད་སྐུལ་ཞུས་ཡོད་རེད། ཡར་འཛུལ་ཡས་དེ་མར་ཡོང་བྱས་ཕྱི་ལོགས་ལ་མི་མང་སྒུག་བསྡད་རུང་དངོས་གྲུབ་ཚེ་རིང་མར་ཐོན་ཡོང་གི་ཡོད་མ་རེད། མི་མང་གདོང་བསྟན་ཐུབ་ཀྱི་ཡོད་མ་རེད། སྐབས་དེ་དུས་མི་མང་ཡར་འཛུལ་ནས་སྐད་ཆ་བཤད་ག་ཕྱིན་རེད། ནང་ལོགས་ལ་སྐད་ཆ་བཤད་ཡོད་རེད། དེ་བརྙན་ཐུང་དེ་ཚོ་མཐོང་ཡ་ཡོད་རེད། གནས་སྟངས་འདི་རེད་ད། དངོས་ཡོད་གནས་ཚུལ་འདི། ད་ད་ལྟ་དར་ཆ་ནག་པོ་ཡིན་ན་ཞིག་ཁྱེར་ནས་སྐད་འབོད་བྱེད་ལབ་ཡ་དེ་རེད། མི་མང་གིས་དར་ཆ་ནག་པོ་བསྟན་ཡོད་རེད། བསྟན་དགོས་ས་ཅིག་ལ་བསྟན་ཡོད་རེད། ཤེས་རིག་བཀའ་བློན་ཟུར་པ་ཀརྨ་དགེ་ལེགས་གཡུ་ཐོག་ལགས་ལ་བསྟན་ཡོད་རེད། དེ་བྱང་ཨ་རིའི་དོན་གཅོད་འཕོ་འགྱུར་བཏང་མཁན་གྱི་ནང་ལོགས་ནས་སྲིད་ཚབ་བྱས་བྱས། འགྲེལ་བཤད་ལོག་བཤད་ག་ཚོད་ཅིག་བསྐྱོན་ཡོད་རེད། དེ་ཚོ་ང་ཚོ་བརྙན་ཐུང་ཡོད་བ། གསར་འགྱུར་བརྒྱུད་ལམ་ཁག་ལ་བཅར་འདྲི་དང་ལེན་གནང་དུས་ག་རེ་གསུངས་ཡོད་རེད། ཡིད་ཆེས་བརླག་ཡས་ཆགས་སོང་། ཡིད་ཆེས་བརླག་སོང་བྱས་བྱས་སྤྱི་འཐུས་ཚོགས་གཙོ་ཟུར་པ་ལ་དེ་འདྲའི་གི་ཅིག་མ་ཉེས་ཁ་གཡོག་གཞི་མེད་སྐྱོན་བརྗོད་བྱས་ཡོད་རེད། དེ་བྱས་ནས་ཀརྨ་དགེ་ལེགས་གཡུ་ཐོག་ལགས་རྡོ་རྗེ་གླིང་ལ་ཕེབས་པའི་སྐབས་ལ་ཁོ་རང་བཞུགས་ས་གི་མགྲོན་ཁང་མདུན་ལ་དེ་མི་གཅིག་གིས་དར་ཆ་ནག་པོ་ཞིག་བསྟན་ཡོད་རེད། དེ་ལ་ཨ་ལ་བུ་ཡོད་རེད་ད། དེ་བསྟན་གོ་ཆོད་བསྡད་ཡོད་རེད་དེ། དར་ཆ་ནག་པོ་བསྟན་ས་ཞིག་ལ་བསྟན་ཡོད་རེད་དེ། དེ་འགྲོ་སྟངས་རེད། དམངས་གཙོའི་གི་འགྲོ་སྟངས་རེད། དར་ཆ་ནག་པོ་བསྟན་ཡ། རེད་བ། ཁ་རས་ནག་པོ་གོན་ཡ། ལག་པ་ལ་འཕྲེད་དར་ཟིན་ཡ། དེ་ཚོ་དམངས་གཙོའི་གི་མཛེས་རྒྱན་རེད། ཁོ་འགྲོ་སྟངས་ཅིག་རེད། དེ་སྡུག་ག་དེ་འདྲ་ཁ་ཁ་མ་རེད། ལོ་རྒྱུས་ནང་ལ་འཁོད་ཀྱི་རེད། དེ་ཚོ་སྤོབས་པ་བྱེད་ཆོག་པ་ཅིག་རེད། དྲང་པོ་བྱེད་མ་སོང་། མ་བིན་བྱེད་ཀྱི་འདུག་ཟེར་ལམ་མཛུ་གུ་བཙུགས་པ་ཤིང་རུ་བ་དེ་འགྲིག་བསྡད་ཡོད་རེད། དར་ཆ་ནག་པོ་གཅིག་དེ་ཕ་གིའི་སྒང་ཏོག་ལ། བསྟན་པ་ཡར་འཕེལ་དང་། ད་ངས་ཕྱག་སྦྲེལ་སྤྱི་འཐུས་གཅིག་དེ་དྲན་གྱི་མི་འདུག་དེ་འདྲས་ཅིག་སྐུ་ཞབས་གཉིས་ཡ་གི་ཕེབས་པའི་སྐབས་ལ་སྒང་ཏོག་མི་མང་གིས་ཡ་གི་ངོ་རྒོལ་བརྒྱབ་ཡོད་རེད། རྒྱབ་རིན་ཆོག་ག་རེད། རེད་བ། བསྟན་པ་ཡར་འཕེལ་གྱི་གྲོས་ཚོགས་ནང་གནས་ཆུང་ལ་གནས་ཆུང་ཆོས་རྒྱལ་ཆེན་མོ་ལ་ག་ཚོད་ཅིག་ཟུར་ཟ་བྱས་ཡོད་རེད། ཁོས་སྐད་ཡང་བྱས་ནས་བརྒྱབ་ཡོད་རེད། དེ་སྐད་དེ་སུས་ཤེས་ཀྱི་ཡོད་རེད་ཟེར་ན་སྐུ་མདུན་ལ་ཟུར་ཟ་བྱས་ཡོད་རེད། མཉམ་པོ་གནས་ཆུང་ལ་གནས་ཆུང་སྐུ་རྟེན་ལ་དེ་གནང་ཡོད་རེད། སྐུ་རྟེན་ཞུ་གི་འདུག་གནས་ཆུང་ཆོས་རྒྱལ་ཆེན་མོ་ལ་ཟུར་ཟ་བྱས་ཡོད་རེད། འདི་མི་མང་གི་སེམས་ནང་མ་ཤོང་བྱས་ཡ་གི་སྐད་བརྒྱབ་ཡོད་རེད། དེ་རྒྱབ་གོ་ཆོད་བསྡད་ཡོད་རེད་དེ། དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་དར་ནག་དར་ནག་ཟེར་ལབ་ནས་དར་ཆ་ནག་པོ་འཁྱེར་གྱི་འདུག་ལབ་ཚིག་འདི་ད་ཡིན་ཡ། བལ་ཡུལ་ནང་ལ་པཎ་ཆེན་རིན་པོ་ཆེ་ལ་དར་ལྕོག་ནག་པོ་བསྟན་རེད་ཟེར་ལབ་འདི་རྒྱ་མི་གིས་འཁྱོག་བཤད་བྱས་བྱས་བོད་ཕྱི་ནང་གཉིས་ཀྱི་བར་ལ་དཀྲུག་ཤིང་བརྒྱབ་པའི་གི་འདི་དཀྲོག་གཏམ་ཅིག་རེད། འདི་ཀླུ་མཁར་བྱམས་ཀྱིས་བཤད་པའི་སྐད་ཆ་ཞིག་རེད་བ། འདི་ལག་པ་ཟིན་བྱས་ད་ལྟ་ཉན་པ་སླར་གསོ་འདི་གས་འདི་གི་བེད་སྤྱོད་བཏང་གི་འདུག་ཆོས་བརྒྱུད་སྤྱི་འཐུས་འདི་གས་འདི། ཚིག་འདི་བེད་སྤྱོད་བཏང་གི་འདུག་བ། ཆོས་བརྒྱུད་སྤྱི་འཐུས་འདི་གས་འདི་གི་དར་ནག་ལབ་ཡའི་ཚིག་འདི་ཉན་པ་སླར་གསོའི་ཁ་ནང་བླུགས་བྱས་ད་དེ་དྲང་བདེན་རྒྱབ་ལངས་མི་མང་འདི་བེད་སྤྱོད་བཏང་ཡོང་གི་རེད་བ། ཡིན་ཡང་དོན་དག་འདི་འདི་གཉིས་འདི་མཉམ་པོ་སྦྱར་དགོས་རེད། འདི་ཁུངས་འཁྱོལ་ཡ་ཁ་ཁ་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ལ་བལ་ཡུལ་ནང་ལོགས་ལ་དར་ཆ་ནག་པོ་བསྟན་མེད་པའི་གི་ཁུངས་སྐྱེལ་དཔང་རྟགས་དེ་ཨོ་སི་ཀྲི་ལི་ཡ་ལ་ཡོད་པའི་གི་དོན་གཅོད་ཟུར་པ་ཇོ་བོ་ཆོས་འཕེལ་དཔལ་འབྱོར་དང་། རེད་བ། ནིའུ་ཡོག་ལ་བཀའ་ཟུར་རིན་ཆེན་དར་ལོ་ལགས་གཉིས་ཀྱིས་གསལ་བཤད་གནང་སོང་བ། ཡིག་ཐོག་ལ་ཡོད་རེད་ད། ཤོག་ལྷེ་ལྔ་རེ་བྱས། ཕལ་ཆེར་ངས་ནོར་མེད་པ་ཡིན་ན་ད་ལྟ་ཨོ་སི་ཀྲི་ལི་ཡ་ལ་འཕྲོད་བསྟེན་བཀའ་བློན་ཟུར་པ་འབྱོར་པ་ལགས་ཡིན་ས་ཡོད། ཡིག་ཐོག་ལ་མ་བཏོན་འདུག་བ། ཁོང་ཚོ་དངོས་སུ་ཡ་གི་ཡོད་རེད་བ། སྣེ་ལེན་གནང་མཁན་དང་ཡ་གི་གོ་སྒྲིག་གནང་མཁན་གྱི་ནང་ལོགས་ལ་ཡོད་རེད། དེ་ཆེད་མངགས་བོད་ནང་ལོགས་གཞིས་ལུས་རྒྱ་ཆེ་མི་མང་དང་བཙན་བྱོལ་ནང་ལོགས་བར་དུ་དཀྲུག་ཡས་ཀྱི་རྒྱ་མི་གི་དཀྲོག་གཏམ་རེད་བ་དེ། ད་ཁ་སང་གི་ང་ཚོ་དེའི་ཚོགས་པའི་ནང་ལོགས་ལ་ནིའུ་ཡོག་ལ་ཡོད་པའི་གི་སེར་སྨད་བློ་དགའ་ཟེར་མཁན་གྲྭ་ཟུར་དེ་གིས་སྐད་ཆ་དེ་བཤད་ཡོང་གི་འདུག་དེ་ནང་ཡོང་བྱས་ད་ལྟ་སྐད་འཕྲིན་གྱི་མིང་ལ་ལྷ་བྱ་དཀར་པོ་ཡིན་ན་ཞིག་ལ་ནི་བཞག་འདུག་ཁོས་སྐད་ཆ་དེ་མ་ཨུ་ཚུགས་བརྒྱབ་བྱས་ག་ཚོད་བཤད་ཡོང་གི་འདུག་ད་གང་ཟག་འདི་འདྲ་བོ་བྱས་པ་ཡང་ང་ཚོ་སྤྱི་ཚོགས་ནང་ལོགས་དཔེ་ཚབས་ཆེན་ཞུ་དེ་འདྲ་རེད་བ། དངོས་གནས་སོ་སོ་རང་མགོ་མ་ཐོན་བྱས་ད་ལས་ཀ་མེད་བསྡད་བསྡད་ཡོད་རེད། ཉི་མ་ཉིན་མཚན་མེད་པ་འདི་ནང་བསྡད་སོང་། ཉི་མ་ཁ་ཤས་ཤིག་རིང་ག་མིའི་ངོ་ཐག་ཆོད་བྱས་དེ་མ་སྟོན་དུས་ད་དོན་ཐུག་མི་འདུག་བ། སོ་སོའི་གདོང་པ་མེད། མིང་རྫུན་མ་བཞག་ད་རྒྱབ་ལོགས་ཡིབ་བྱས་སྐད་ཆ་འདི་འདྲ་བཤད་དེ་འོ་སྤྱི་ཚོགས་ནང་ལ་དཀྲོག་གཏམ་བརྒྱབ་བྱས། གང་ཟག་འདི་འདྲ་བོ་ཞིག་ན་གྲྭ་བ་གི་མི་ཚེ་ཁུངས་མ་འཁྱོལ་བྱས། རྡ་རམ་ས་ལ་སླེབས། རྒྱལ་ཡོངས་དམངས་གཙོ་ཚོགས་པ་ནང་འཛུལ། མིའི་མགོ་ལ་སྨྱུ་གུ་བཙུགས་ཁྲག་བཏོན། རེད་བ། ད་དངོས་ཡོད་གནས་ཚུལ་ག་རེ་ཚོད་ཟིན་མེད་ཤེས་ཀྱི་མེད་དེ། གང་ལྟར་བུད་མེད་བཙན་གཡེམ་དང་རྙོག་དྲ་འདུག་བ། ནོར་གླིང་ག་དེ་འདྲ་ཞིག་དེ་འདྲ་ཞིག་བར་དུ་ལ་ད་གང་ལྟར་ཨ་རི་ནང་སླེབས་རེད་ཟེར་ལབ་ནས་ད་ལྟ་ནིའུ་ཡོག་ལ་བསྡད་འདུག་བ། ད་གནམ་འོག་གསར་འགྱུར་ཡིན་ན་ཞིག་ལ་སྐད་ཆ་ག་ཚོད་བཤད་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་ལ་ཁྱོད་དང་ཁྱོད་ལབ་ནས་སྐད་ཆ་ག་འདྲས་བཤད་སོང་། ད་དུང་གདོང་བསྟན་ནས་སྤྱི་ཚོགས་མི་རིགས་གཅིག་གི་སྤྱི་ཚོགས་གཅིག་ནང་ལ་འགྲོ་ཐུབ་ཀྱི་འདུག་བ། ཞབས་འདྲེན་རེད་བ་དེ་ཚོ། ད་གཅིག་དེ་ད་ལྟ་གྲོས་ཚོགས་ནང་ལོགས་ལ་ཧ་ཅང་གི་ཉེན་ཁ་ཆེན་པོ་རེད་ཤག་དེ་ང་ཚོ་དྲ་གྲོགས་གཅིག་གིས་དེ་ནང་ལ་ཚོགས་མི་གཅིག་གིས་གསུངས་སོང་བསམ་གྱི་འདུག་ཁ་སང་ང་ཚོ་གི་ཚོགས་པ་གཞན་དག་ཅིག་ནང་ལ་དགོངས་ཚུལ་དེ་གསུངས་སོང་། དེ་དངོས་གནས་དྲང་གནས་ཀྱི་ཞེ་དྲག་གི་ཉེན་ཁ་ཚ་བོ་རེད་ཤག་རེད་བ། ད་ངས་ག་རེ་ཞུ་དགོས་ཞུ་བ་ན་ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་རྩ་དགོངས་ཞུ་དགོས་འདུག་ཟེར་ནས་ངས་དེ་ཁ་སང་མཆན་བརྒྱབ་ཡིན། སྤྱི་འཐུས་ལྷན་ཚོགས་ཀྱི་དྲ་ཚིགས་སྒང་ལ་ཐད་གཏོང་ནང་ལ་མཆན་བརྒྱབ་ཡིན། རྩ་དགོངས་ཞུ་རོགས་བྱེད་ད་དགོས་ཡ་མི་འདུག་དེ་ངས་ད་ལྟ་ཡིན་ནའི་ཞུ་གི་ཡོད་དེ། སྐད་ཆ་དེ་ཁོ་རང་ལ་ཕར་འཕྲོད་ཐུབ་ན་ཡག་པོ་འདུག་ངས་བཤད་རྒྱུ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་ཡོད་རེད་བ། བཅའ་ཁྲིམས་རིན་པོ་ཆེ་ཡོད་རེད་བ། འདི་གཉིས་ལ་འགལ་བྱས། འདི་གཉིས་རྩིས་མེད་རྡོག་རོལ་བཏང་ནས་གྲོས་ཚོགས་ནང་སྐད་ཆ་གང་བྱུང་མང་བྱུང་བཤད་ན་འགྲིག་གི་ཡོད་མ་རེད་བ། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་ལ་ཟུར་ཟ་གི་སྐད་ཆ་འདི་འདྲའི་ཚིག་ཁ་ནས་ཐོན་པ་དང་མར་བཀག་དགོས་རེད་བ། སྐར་ཆ་གཅིག་འགྲོ་མ་འགྲོ་ཅིག་ལ་མར་བཀག་དགོས་དགོས་རེད་དེ། གང་ཚང་བཤད་བཅུག་གཡུག་བཞག་གི་འདུག་བ། འགན་བཞེས་ཀྱི་མི་འདུག་ད་དེ་ཚོགས་གཙོས་འགན་བཞེས་ཀྱི་མི་འདུག་ཚོགས་གཞོན་འགན་བཞེས་ཀྱི་མི་འདུག་གཉིས་ཆར་ལ་ཞུ་གི་ཡོད། ཚོགས་གཙོས་ཀྱི་སྟངས་འཛིན་ཡག་པོ་དང་དྲང་པོ་གནང་གི་མེད་ན་ཚོགས་གཞོན་གྱིས་བསམ་འཆར་བཏོན་ཡས་ཀྱི་སྐུ་དབང་ཡོད་རེད་བསམ་གྱི་འདུག་དེ་མ་ཆོག་པ་དེ་འདྲ་རྩ་བ་ཉིད་ནས་མ་རེད། འགྲིག་གི་མི་འདུག་བྱས་བྱས། ཚོགས་གཞོན་ཞབས་བཀྱག་ནས་མར་བབས་གནང་ནས་འགྲིག་གི་རེད། འགྲིག་གི་མི་འདུག་བྱས་ན་གནས་ཚུལ་ད་ག་རང་ལྷག་ཡོད་རེད། དེ་འདྲ་བྱས་ན་འགྲིག་གི་མི་འདུག་བྱས་བྱས། ད་གྲོས་ཚོགས་ཀྱི་ནང་ལོགས་ལ། དངོས་གནས་དྲང་གནས་ཀྱི་སྐུ་མདུན་དགོངས་གཞི་གཞིར་བཟུང་གི་འགྲོ་བསྡད་མཁན་དང་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་དགོས་ན་དེ་ཚོ་ལ་དགྲ་མཐོང་མཐོང་བྱས་བྱས་ཡ་གི་གྲོས་ཚོགས་སྡིངས་ཆ་འདི་ད་ག་འདྲ་མི་ནག་པོ་བཟོས་ས་འདྲ་བོ་བྱེད། མི་མང་ཉམ་ཆུང་འདི་གའི་འདི་ལ་ཡ་གི་འགྲེལ་བཤད་རྒྱག་ག་འགྲོ་སའི་སྡིངས་ཆ་མེད་པ། སྤྱི་འཐུས་སོ་སོ་སོ་ནས་ངས་གོང་དུ་ཞུས་པ་ནང་བཞིན་རེད། སོ་སོ་གི་གསལ་བཤད་དེ་སོ་སོ་ཞུ་ཐུབ་ཀྱི་ཡོད་རེད། ཡ་གི་སྡིངས་ཆ་ཞིག་ཡོད་རེད། གོ་སྐབས་ལེན་ཡ་གི་གོ་སྐབས་ཡོད་རེད། ཡིན་ན་མི་མང་དཀྱུས་མ་གི་མིང་མང་པོ་ཅིག་ད་ཡ་གི་བཏོན་བྱས། གཞི་མེད་སྐྱོན་བརྗོད་དང་མ་ཉེས་ཁ་གཡོག་བྱེད་བསྡད་ཀྱི་འདུག་བ། ད་འདི་ག་འདྲས་རེད། ངས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དྲི་བ་ཡིན་ད་འདི། སྒྲིག་གཞི་ནང་ལོགས་ལ་དེ་འདྲ་ཆོག་གི་ཡོད་རེད་པས། རེད་བ། འདི་ཡིན་དེ་དུས་ང་ཚོ་གང་ལྟར་མི་མང་གི་ཐོག་ནས་དེ་ཚོ་ང་ཚོས་ཀྱི་རྗེས་ལ་གསལ་བཤད་ཞུ་ཡས་ཡིན། ལན་འདེབས་གསལ་བཤད་ཞུ་གི་ཡིན། དེ་ཚོ་དཀྲོག་གཏམ་རང་རེད་བ། འདི་ད་ལྟ་ཨ་འབྲུག་ཚེ་བརྟན་གྱིས་བཤད་འདུག་བ་ཡ་གི། མོན་གྷོ་ལ་ལ་སྟོད་དཔའ་མོ་ལགས་དང་སྦེ་ལ་ཀུ་པི་ལ་ལྷག་པ་མཚམས་གཅོད་ལགས་ཀྱིས་མི་མང་གི་སྣེ་ཁྲིད་མཁན་རེད་ཤག་དེ་འདྲའི་ཐེར་འདོན་བྱས་བྱས་ད་མ་འོངས་པ་ལ་མི་མང་ཡ་དྲང་བདེན་མི་མང་དེ་ཚོ་ཡར་ལངས་མ་ཐུབ་ཡ་གི་དེ་འདྲའི་གི་ཅིག་སྲིད་བྱུས་དང་། དེ་འདྲའི་སྲིད་བྱུས་ཅིག་ལག་བསྟར་བྱེད་དགོས་རེད། ཞེ་དྲག་གི་ཚབས་ཆེན་པོ་རེད་བ། དངོས་གནས་དྲང་གནས་ཐབས་སྐྱོ་བོ་ཞིག་རེད་བསམ་གྱི་འདུག་ལྷག་པ་མཚམས་གཅོད་ལགས་འདྲ་བོ་ཅིག་ཡིན་པ་ཡིན་ནའི་པཱ་ལགས་ཀྱི་བྱས་རྗེས་ཆེན་པོ་ཞེ་པོ་རེད་བ། ཚོང་ཟེར་མཁན་དེ་ཚོང་པ་ཆེན་པོ་རྒྱལ་སྤྱིའི་ནང་འགྲོ་སྟངས་རེད། ཚོང་རྒྱབ་པའི་སྐབས་ལ་ཚོང་རྒྱབ་ཀྱི་རེད། རེད་བ། ཁོ་གཅིག་གི་མ་བྱུང་བའི་སྐབས་ལ་མར་ཆག་གི་རེད། ཁོ་འགྲོ་སྟངས་ཅིག་རེད། མི་མང་གི་དངུལ་འཕྲོག་བཅོམ་བྱས་འབུར་བཅོམ་བྱས་འཕྲོག་བཞག་རྒྱུ། དེ་འདྲ་ག་མ་རེད་བ། དངོས་གནས་པཱ་ལགས་དམ་པ་དེ་པད་མ་ཚེ་དབང་ལགས་ཡིན་པ་ཡིན་ནའི་དངོས་གནས་ང་ཚོ་དབུས་གཙང་སྤྱི་འཐུས་བཞེངས་ཡོད་རེད། སྐབས་གཅིག་ལ་ང་ཚོ་སྤྱི་ཚོགས་ནང་རྙོག་དྲ་ཆེ་བའི་སྒང་ལ་གདོང་ལེན་གནང་མཁན་གྱི་མི་སྣ་གཙོ་བོ་གྲས་ཤིག་རེད་བ། བྱས་པ་ཅན་གྱི་མི་སྣ་དེ་འདྲ་རེད་བ། ད་དེ་ཚོ་ལ་སྙིང་ནད་བྱས་བྱས་རེད་བ། གྲོས་ཚོགས་ནང་ལོགས་ལ་མི་མིང་འདོན་བྱེད་ཡས་དེ་ཚོ། ངས་ཁྲིམས་དང་སྒྲིག་གཞི་གི་ཐོག་ནས་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡས་ཡིན། དེ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཞུ་གི་ཡོད་རེད་བ། ང་ཚོའི་གི་ཐད་ཀར་མི་མང་གི་དྲ་རྒྱ་གི་ཐོག་ནས་ང་ཚོ་སྡིངས་ཆ་ཅིག་གང་ལྟར་ཟིན་ནས་སྐད་ཆ་བཤད་དགོས་ཡ་ཆགས་ཀྱི་རེད། མ་འོངས་པ་ལ་ནས་དེ་རིགས་དེ་ཚོ་བྱུང་སོང་ན་ང་ཚོ་ཁ་ཐུག་ཁ་ཐུག་རེད་བ། ཐད་གཏོང་ཕྱིན་བྱས་འགྲེལ་བཤད་རྒྱབ་ཀྱི་ཡིན། ལན་འདེབས་གསལ་བཤད་བྱེད་ཀྱི་ཡིན་ཟེར་ལབ་ནས་དེ་གསལ་པོ་ཞུ་ཡ་ཡིན། དེ་ཚོ་དངོས་གནས་མི་མང་ཉམ་ཆུང་ལ་ད་དཔེ་ཁོ་རང་གྲོས་ཚོགས་སྡིངས་ཆ་དེ་འདྲའི་ཅིག་གི་ནང་ལོགས་ལ་དེ་འཛམ་བུ་གླིང་མི་ལྟ་བསྡད་ཡོད་རེད་བ། དེ་མི་མང་ནང་ལོགས་ནས་མི་མང་ཉམ་ཆུང་དེ་གས་དེ་ནག་པོ་བཟོ་ས་གི་སྡིངས་ཆ་མ་རེད་བ། དེ་ང་ཚོའི་རྩ་དོན་དང་སྒྲིག་འཛུགས་སྤྱི་པའི་གི་དོན་དག་ལ་གི་གླེང་ས་གི་སྡིངས་ཆ་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཚོ་བེད་སྤྱོད་ལོག་པ་བཏང་གི་འདུག་བ། ད་གནད་དོན་གཅིག་དེ། ངས་ད་གིན་སྐད་ཆ་ཡར་འཕྲོས་སོང་། ད་ད་ལྟའི་སྲིད་སྐྱོང་གི་ཕྱག་ལས་གནང་ཡས་དེ། དངོས་གནས་དྲང་གནས་ཀྱི་ཅིག་མི་མང་གི་ཡིད་ཆེས་དང་རེ་བ། ད་ལྟའི་ལས་ཐོག་སྲིད་སྐྱོང་ཁོ་རང་བཞེངས་པའི་སྐབས་ལ་འོས་བསྡུའི་སྐབས་ཀྱི་ཁས་ལེན་དམ་བཅའ་ནང་བཞིན་བྱས་བྱས་ཇི་མ་ཇི་བཞིན་བྱས་ཕྱག་ལས་གནང་ནས་ཕེབས་བསྡད་ཀྱི་འདུག་བ། ད་དངོས་གནས་དྲང་གནས་ཀྱི་ཅིག་ད་ལྟའི་བཀའ་ཤག་སྐབས་16་པ་ཕེབས་བྱས། ང་ཚོའི་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་མཁན་དང་། རང་བཙན་གྱི་ལྟ་གྲུབ་ཡོད་ལབ་མཁན། འཐབ་རྩོད་པ་ཡིན་ལབ་མཁན་རང་བཙན་ཁ་ལ་འཁྱེར་བྱས། ད་འདི་གས་དེ་ལས་ལྷག་ཙམ་ཅིག་ད་ལྟའི་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་ནས་སྲིད་སྐྱོང་གི་ཕེབས་བསྡད་ཀྱི་འདུག་བ། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཅིག་འདི་གི་ཁུངས་སྐྱེལ་དཔང་རྟགས་ ལོ་རྒྱུས་ཀྱི་ཐོག་ནས་འགྲེལ་བཤད་ག་ཚོད་གནང་གི་འདུག་ད་ལྟ་བར་དུ་གནང་ནས་ཕེབས་སོང་། ཨ་རིའི་ནང་ལོགས་ལ་གྲོས་ཚོགས་ནང་གཏན་འབེབས་གནང་ཡས་ཀྱི་གནས་སྟངས་དེ་འདྲ་བྱུང་སོང་བ། ད་གྲོས་ཚོགས་གོང་མའི་ནང་ལ་གཏན་འབེབས་བྱུང་བ་ཡིན་ན་དེ་ཁྲིམས་འཆར་རང་ཆགས་བསྡད་དགོས་རེད་བ། ཁྲིམས་རང་། ད་ཡུ་རོབ་ནང་ལ་ཁ་སང་ཉེ་ཆར་ཧོ་ལན་ཕེབས་རེད། དེ་ནས་མར་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ལ་ཕེབས་བྱས། བརྙན་ཐུང་དང་འདི་ཚོའི་ནང་ལ་ང་ཚོ་མཐོང་ཡ་འདུག་བ། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ། ཁོར་ཡུག་གི་ཐོག་ནས་འཛམ་བུ་གླིང་གི་ནང་ལོགས་རྒྱལ་ཁབ་ག་ཚོད་ཅིག་ལ་གལ་ཆེན་པོ་ཆགས་ཀྱི་ཡོད་བ། སྐད་ཡིག་དང་རིག་གཞུང་གི་ཐོག་ནས་གསལ་བཤད་ག་ཚོད་གནང་ནས་ཕེབས་ཀྱི་འདུག་འདི་མ་ཚད་པའི་གི་རྒྱལ་ཁབ་རང་བཙན་ཡོད་སྐྱོ་གི་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་དེ་ཚོ་ལ་རྒྱ་ནག་གཞུང་ལ་གདོང་ལེན་བྱེད་སྟངས། ཚོང་འབྲེལ་གྱི་ཐོག་ནས་གདོང་ལེན་བྱེད་སྟངས། ཡུ་རོབ་སྤྱི་མཐུན་གྱི་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་གདོང་ལེན་གནང་ཡ་གནང་སྟངས། དེ་ཚོའི་ཐོག་ལ་ག་ཚོད་ཅིག་བཀའ་སློབ་གནང་གི་འདུག་དེ་ཚོའི་ཅིག་གནད་ཡོད་མི་སྣ་དེ་ཚོ་ག་ཚོད་ཅིག་དོ་སྣང་གནང་གི་འདུག་ང་ཚོ་དེ་ཚོ་ཚང་མ་ལ་བརྙན་ཐུང་ནང་མཐོང་ཡས་འདུག་སྐད་ཆ་གོ་ཡས་འདུག་བ། མང་པོ་ཞེ་པོ་ཅིག་དངོས་གནས་ཐོ་རྒྱག་གི་འདུག་བ། མ་བརྗེད་ཐོ་རྒྱབ་བྱས། ཚིག་ཐོ་དང་ཚིག་ཐོ་བཀག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་དངོས་གནས་ཡུ་རོབ་སྤྱི་མཐུན་གྱི་ཐོག་ནས་གནང་ཡས་དེ་འདྲ་ཞིག་འདུག་རྒྱ་ནག་མཉམ་པོ་ལ་ཁྱེད་ཚོས་ཀྱི་དངོས་གནས་ཕར་ཚོང་མང་ང་སྤྲད་ཀྱི་འདུག་ཚུར་ལ་ཚོང་ཁེ་བཟང་དེ་ཉུང་ང་འདུག་ཚོང་འབྲེལ་གྱི་ཐོག་ནས་ཡུ་རོབ་སྤྱི་མཐུན་གྱི་ཐོག་ནས་འདི་བྱས་འདུག་རྒྱལ་ཁབ་སོ་སོ་སོའི་ཐོག་ནས་ཨ་ནི་དངོས་གནས་དྲང་གནས་དངུལ་འབོར་གྱི་ཐོག་ནས་དེ་ག་ཙམ་ཅིག་ཁྱེད་ཚོས་ཕར་རྒྱ་ནག་ལ་ཚོང་དེ་ག་ཙམ་སྤྲད་ཀྱི་འདུག་རྒྱ་ནག་གི་ཚུར་ལ་ཁྱེད་ཚོ་ལ་དངོས་གནས་དྲང་གནས་དེ་ག་ཙམ་མ་གཞི་མི་འདུག་བྱས་བྱས་གྲངས་ཀ་དེ་ཚོ་ཡང་བྱས་ནས་རྒྱལ་ཁབ་རྒྱལ་ཁབ་ཀྱི་ཚོང་འབྲེལ་གྱི་དཔལ་འབྱོར་གྱི་ཐོག་ནས་དངུལ་འབོར་གྱི་གྲངས་ཚད་དེ་ཚོ་ད་བཀའ་སློབ་ལམ་སྟོན་གནང་བྱས། ག་ཚོད་ཙམ་ཅིག་གི་བཀའ་མོལ་དང་དོ་སྣང་གནང་མཁན་ཡོང་གི་འདུག་སྐད་ཆ་དེ་འདྲ་གོ་ཡས་འདུག་བ། ཧང་སང་ཡ་རེད་བ་དེ། དངོས་གནས་དྲང་གནས་བཙན་བྱོལ་ནང་ལོགས་ཀྱི་ང་ཚོ་ལུང་པ་མེད་སྐྱོ་གི་ཆབ་སྲིད་ཀྱི་འགོ་ཁྲིད་ཅིག་གིས་རྒྱལ་ཁབ་རང་བཙན་ཡོད་སྐྱོ་དེ་འདྲའི་ལ་ཡི་ད། ཆབ་སྲིད་ཀྱི་ཐོག་ནས་གདོང་ལེན་བྱེད་སྟངས་དང་ཚོང་འབྲེལ་གྱི་ཐོག་ནས་ཚོང་རྒྱབ་སྟངས། སྲིད་ཇུས་ཟིན་སྟངས་དེ་འདྲའི་གི་ཐོག་ལམ་སྟོན་གནང་ཐུབ་ཀྱི་འདུག་དེ་ཚོ་གཟི་བརྗིད་རེད་བ། མ་ཚད་པའི་གི་ད་ང་ཚོ་དེ་བཙན་བྱོལ་ནང་སླེབས་བྱས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་ད་ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་གི་ཆ་ཤས་གནའ་སྔ་མོ་ནས་ཆ་ཤས་ཡིན་པ་ཅིག་གི་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་དགོས་པ་རེད། རྩ་བའི་ཆ་ནས་ཨ་རིས་གཙོས་པའི་གི་ཡུ་རོབ་རྒྱལ་ཁབ་མང་པོ་ཅིག་གིས་ང་ཚོ་བོད་དོན་གྱི་ཐོག་ལ་རྒྱ་གར་ནས་བྱས་བྱས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་དེ། གཞི་རྩའི་གི་རྒྱལ་ཁབ་སོ་སོ་སོའི་གི་ལྟ་གྲུབ་དང་སྲིད་བྱུས་འདི་ཨ་ནི་རྒྱ་ནག་གཞུང་ལ་བསྟུན་མཁས་བྱས་བྱས། བོད་འདི་རྒྱ་ནག་གི་ཆ་ཤས་རེད་ལབ་ནས་འདི་བཤད་འགྲོ་བསྡད་ཀྱི་ཡོད་རེད་བ། ཡིན་ན་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་དང་འདི་ཡོད་བྱས་བྱས་འདི་བཤད་ཀྱི་ཡོད་རེད་དེ། ལོ་རྒྱུས་ཀྱི་ཐོག་ནས་བོད་འདི་རྒྱ་ནག་ཆ་ཤས་རེད་ལབ་ནས་འདི་རྒྱ་གར་ནས་གཙོས་པའི་ཚང་མས་ཀྱི་སྲིད་བྱུས་འདི་ཟིན་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་ད་ལྟའི་གི་སྲིད་སྐྱོང་གི་སྙིང་སྟོབས་ཆེན་པོའི་གི་ཐོག་ནས་ཚིག་ཐག་ཆོད་པོ་གི་ཐོག་ནས་ད་ཨ་རི་གྲོས་ཚོགས་ནང་ལོགས་ལ་ཕྱི་སྲིད་ཀྱི་ཚོགས་ཆུང་གིས་ཉན་ཞིབ་གནང་ཡོད་བ། དེ་ཚོའི་གི་ནང་ལོགས་ལ་སྙིང་སྟོབས་ཆེན་པོའི་གི་ཐོག་ནས་ག་ཚོད་ཙམ་གསུང་ཐུབ་སོང་། ད་འདི་གསུང་བའི་གི་གྲུབ་འབྲས་ཉེ་ཆར་ཐོན་སོང་བ། ད་ཡུ་རོབ་ལ་ག་ལེ་ག་ལེ་བྱས་ཁེ་ན་ཌ་ནང་ཐོན་ཡ་བྱས། རྒྱ་གར་གཞུང་གི་ཡིན་པ་ཡིན་ནའི་ད་རྒྱ་ནག་གི་ཐོག་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་པའི་སྲིད་བྱུས་དེ་ལ་ག་ལེ་ག་ལེ་འགྱུར་བ་འགྲོ་ཡ་གི་ད་གང་ལྟར་ཁ་ཕྱོགས་ཤིག་གང་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་གི་གྲུབ་འབྲས་ཐོན་པ་དེ་ང་ཚོ་མི་མང་གིས་ཤེས་པ་དགོས་ཀྱི་རེད་བསམ་གྱི་འདུག་རེད་བ། ད་ངས་གོང་དུ་སྐད་ཆ་འཕྲོས་ར་མ་གཏོགས་ཅིག་གི་ད་འཛིན་སྐྱོང་གི་ཐོག་ལ་ག་ཚོད་ཙམ་བཅོས་སྒྲིག་གནང་སོང་། རེད་བ། གནས་སྤོས་བཏང་སྟངས། ལས་བྱེད་རེ་རེ་གི་ལྷན་ཁང་རེ་རེ་གི་ནང་ལ་དུས་ཚོད་ག་ཚོད་བཏང་གནང་ཤག་ལས་བྱེད་དེ་ཚོ་གི་ལས་འབོར་གི་སྒང་ལ་ཉམས་ཞིབ་ག་འདྲས་གནང་འདུག་ལས་བྱེད་རེ་རེ་གི་རྒྱབ་ལྗོངས་ཀྱི་སློབ་སྦྱོང་ག་རེ་བྱས་ཡོད་པ་འདི་གཞིར་བཟུང་གི་ད་གང་ལྟར་གནས་སྤོས་བཏང་ཡ་དང་། སོ་སོའི་གི་སློབ་སྦྱོང་ག་རེ་བྱས་ཡོད་པའི་གནས་བབ་ལ་ལྟ་ནས་ད་བཅོས་སྒྲིག་གནང་ཡ་ག་ཚོད་ག་ཚོད་གནང་སོང་། དེ་ཚོ་ཚང་མ་ལོ་མ་འོངས་པ་ལ་ལོ་མང་པོའི་རྗེས་ལ་ང་ཚོའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་དངོས་གནས་དྲང་གནས་གཏོར་མ་ནང་བཞིན་གཏོར་དབྱིབས་ནང་བཞིན་བསྡད་ཐུབ་ཡས། ཕུགས་རྒྱང་རིང་པོ་གནས་ཐུབ་ཡས་ཀྱི་ད་དེ་འདྲའི་གི་བཅོས་སྒྲིག་གནང་བྱས་ལོ་གཉིས་མན་ཙམ་ཞིག་སྐུ་ལས་བསྐྱོན་སོང་བ། ཆབ་སྲིད་ཀྱི་ཐོག་ནས་གྲུབ་འབྲས་ཆེན་པོ་ག་ཚོད་ཐོན་ཡོང་གི་འདུག་བཀའ་ཤག་སྐབས་15་པ་ལ་ག་རེ་གནང་ཡོད་རེད་ད། གྲོས་ཆོད་ཅིག་བཞག་ཐུབ་ཡོད་མ་རེད། རེད་བ། ཨ་རི་ལ་དེ་བོད་ལ་ཕར་འགྲོ་ཚུར་འགྲོ་བྱེད་ཡས་ཀྱི་ད་ངས་འདི་ཏག་ཏག་ཅིག་དྲན་གྱི་མི་འདུག་ཁྲིམས་འཆར་ཞིག་བཏོན་ཡོད་རེད་དེ། བཀའ་ཤག་གོང་མའི་གོང་མའི་བཀའ་ཤག་སྐབས་12 13་སྐབས་ནས་འདི་སྔོན་ལོ་མང་པོའི་སྔོན་ནས་གཏན་འབེབས་བྱས་བཞག་རྒྱུ་ཅིག་རེད། 2008 9་དེ་འདྲའི་ལ་གཏན་འབེབས་གནང་བཞག་རྒྱུ་གི། འདི་ICT་དང་དེ་འདྲ་ཁོང་ཚོ་མང་པོ་ཅིག་གིས་སྐུ་ལས་བསྐྱོན་བྱས་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་བྱས་གཏན་འབེབས་བྱུང་བཞག་རྒྱུ་ཅིག་རེད་མ་གཏོགས་ཅིག་གིས། དེ་བཀའ་ཤག་སྐབས་14་དང་15་གི་གནང་བཞག་རྒྱུ་དེ་འདྲ་ ཁ་སྐད་མ་རེད་བ། ཆབ་སྲིད་ཀྱི་ཐོག་ནས་གྲུབ་འབྲས་བསྟན་ཡ་ཅི་མེད་པ། བཀའ་ཤག་སྐབས་14་15་ལ། ཚིག་ཐག་ཆོད་པོའི་ཐོག་ནས་ང་ཚོ་བཤད་ཐུབ་ཀྱི་རེད་བ། གྲུབ་འབྲས་ག་རེ་ཐོན་ཡོད་རེད། མ་དགོས་པའི་ང་ཚོའི་སྤྱི་ཚོགས་ནང་བརྡབ་གསིག་ཡག་ཐག་ཆོད་བཏང་བྱས་འདི་རེད། ད་མཐའ་མ་དེ་ག་རེ་ཆགས་སོང་། 2021་ལ་ད་ངས་སྡོམ་རྒྱག་གིན་སྐད་ཆ་དེ་རིང་པོ་ཆགས་འགྲོ་གི་འདུག 2021་ལ་རྩིས་སྤྲོད་རྩིས་ལེན་གནང་བའི་སྐབས་ལ། 2010་ལ་སློབ་དཔོན་ཟམ་གདོང་རིན་པོ་ཆེས་རྩིས་སྤྲོད་དེ་ག་འདྲས་གནང་སོང་། ཁ་ཆག་སྣ་རལ་མེད་པའི་ཐོག་ནས་ཁོ་རང་ལག་པ་ལ་ཆ་ཚང་ཅིག་རྩིས་སྤྲོད་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་རེད་བ། ད་2021་ལ་གནས་སྟངས་ག་འདྲ་ཅིག་བར་ལ་སྤྲད་སོང་། ད་ཁྲིམས་ཁང་འདི་ག་འདྲ་བཟོས་སོང་། དེ་གཞན་དག་ཁྲིམས་ཁང་ལ་མ་དགའ་ཡ་དང་། སོ་སོའི་ཕ་བསད་པ་དང་དེ་འདྲའི་དགྲ་ཤ་ལེན་དགོས་ཡ་ཁ་ཁ་མེད་བ། ད་ཁྲིམས་ཁང་འདི་མེད་པ་བཟོས། ག་འདྲའི་སྙིང་རྗེ་བོ་ཆེན་གཏོར་ནས་ཕྱིན་སོང་། ཁ་འདུས་ཕྱིན་བྱས། དེ་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་གྲོས་ཚོགས་ནང་ལོགས་བཀའ་ཤག་སྐབས་15་དང་། སྐབས་16་པའི་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་དེ་གས་དེ་ཁ་འདུས་བྱས་བྱས་འཆར་གཞི་བསྒྲིགས་ནས་སླེབས་ནས་གྲོས་ཚོགས་ནང་ལོགས་རེད་བ། ང་ཚོ་སྤྱི་འཐུས་རྒན་པ་མང་པོ་ཅིག་དབུ་འཁོར་ཡོད་རེད། གང་ལྟར་སུམ་ཆ་གཉིས་ཀྱི་ཡོད་ད་ཡོད་རེད་དེ། སྐབས་དེ་དུས་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ག་འདྲ་བྱས་རེད། སུས་བརྒྱུད་སྐུལ་བྱས་རེད། ག་འདྲས་འཁྲབ་རེད། ཐག་གཅོད་ག་འདྲས་བྱས་ཡོད་རེད། ཆུ་ཚོད་གཅིག་དང་ཕྱེད་ཀ་ནང་ཁྲིམས་ཁང་འདི་གཏོར་བཞག་ཡིན་པ་2021་ལ། ད་འདི་རྙོག་དྲ་མུ་མཐུད་བྱས་ལྷག་ནས་ད་ད་ལྟ་ང་ཚོ་དེ་ཁ་ཆག་སྣ་རལ་མང་པོ་ཅིག་བྱུང་དགོས་པའི་དོན་རྐྱེན་འདི་ད་འདི་རེད་བ། བཀའ་ཤག་སྐབས་15་པ་ད་འདི་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་ཀྱི་ད་ཁ་ཆག་སྣ་རལ་འདི་རེད་བ། འདི་མུ་མཐུད་བྱས་ད་ལྟ་དཀའ་ངལ་འདི་རེད་བ། ད་ད་ལྟ་དངུལ་འབོར་མང་པོ་ཅིག་གི་སྒང་ལ་ངས་དེ་ཞིབ་ཕྲ་ཅིག་ངས་ད་ལྟ་ལྟ་ཡ་རག་མ་སོང་། འདི་སྒང་ལ་ང་ཞིབ་འཇུག་བྱེད་དགོས་ཀྱི་ཡོད། རྒྱ་གར་གཞུང་གི་ཁྲལ་ཕོག་ཕྱོགས་ཀྱི་གནད་དོན་འདི་ངས་རོབ་ཙམ་ཅིག་དོ་སྣང་བྱས་ནས་སྐད་ཆ་ཟུར་ཙམ་གོ་ཡོང་དུས། འདི་གངས་ལྗོངས་དངུལ་ཁང་དང་འབྲེལ་བའི་ཐོག་ནས། བཀའ་ཤག་སྐབས་གོང་མ་རེད་བ། སྐལ་རྡོར་དང་བློ་བཟང་སེང་གེ་ཁོ་གཉིས་ཀྱིས་བཟོས་བཞག་པའི་ལས་རྙོག་འདི་སྒང་ལ་ཕོག་ཕྱོགས་རེད་འདི། རེད་བ། ཁྲིམས་འགལ་གྱི་ཐོག་ནས་དངུལ་མང་པོ་ཅིག་དཔལ་འབྱོར་ལས་ཁུངས་ཀྱི་སའིཌ་གི་ནང་ལོགས་རེད་བ། གངས་ལྗོངས་དངུལ་ཁང་དང་འབྲེལ་བའི་ཐོག་ནས། དངུལ་མང་པོ་ཅིག་བཞག་དངུལ་འབོར་དེ་གས་འདི་སྒང་ལ་ད། རྒྱ་གར་གཞུང་གིས་ཆད་པ་ཕོག་ཡོང་གི་རེད། དེ་ཚོ་ཚང་མ་ལོ་བཀའ་ཤག་གོང་མའི་སྐབས་ལ་བཟོས་བཞག་རྒྱུ་ལས་རྙོག་སྒང་ལ་ཆད་པ་ཕོག་རྒྱུ་ཞིག་རེད་ལབ་འདི་ཞུ་ཡས་ཡིན། རེད་བ། ཞིབ་ཕྲ་ཅིག་ང་དེ་ལྟ་དགོས་ཡོད་དེ། དེ་ད་ལྟའི་བཀའ་ཤག་གི་འཐུས་ཤོར་བཏང་བ་དེ་དེ་འདྲ་ག་ཡེ་མ་རེད། མི་མང་ལ་དེ་ཚོ་ཐོག་ལ་ཐུགས་འཚབ་རྒྱུན་གནང་དགོས་ཀྱི་མ་རེད། དེ་སྐད་ཆ་དཀྲོག་གཏམ་བྱས་བྱས་ད་སྐྱོན་མེད་དེ་དུས་ད་ག་རེ་ག་རེ་བྱེད་ཀྱི་འདུག་ད་ད་ལྟ་བློ་ཕམ་ཡ་རོ། ད་ལྟ་གྲོས་ཚོགས་འདི་ནང་ལོགས་ལ་ད་ག་རེ་བྱེད་ཀྱི་འདུག་གྲོས་ཚོགས་འདི་ནང་ལོགས་ཆོས་བརྒྱུད་སྤྱི་འཐུས་འདི་གས་འདི་གིས་བཀའ་ཤག་སྐབས་10་ཁྲིམས་ཁང་གཏོར་ཚར་བའི་རྗེས་ལ་རེད་བ། 2021་ནས་ཕྱིན་ན་ད་ལྟ་བར་དུ་ད་ཟུར་པས་འགྲིག་གི་མི་འདུག་བྱས་བྱས་བཀའ་ཟུར་དང་ད་རྒྱག་གཏམ་ག་འདྲས་ཞུས་སོང་། ཟུར་པ་ཚང་མ་ལ་དང་པོ་ག་འདྲས་བྱས་སོང་། མི་མང་གི་ཅིག་རྣ་བ་དང་མི་མང་གི་སྙན་ལམ་ནང་ལ་ག་འདྲས་བྱས་ན་ཁོང་ཚོས་ཀྱི་འཁྱོག་བཤད་ག་འདྲས་བྱས་སོང་། ཟུར་པས་ཀྱི་དཀྲུག་གི་ཡོད་པ་དང་ཟུར་པ་དེ་ཚོ་ཡིན་པ་དང་། ད་ཟུར་པ་ཡིན་ན་ད་ལྟའི་གི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ཟུར་པ་རེད་བ། ད་བསྡད་ས་ལ་བསྡད་ཡོད་རེད་བ། ད་ལྟ་མུ་མཐུད་བྱས་ད་དེ་འདུག་བ། འགྲོ་བསྡད་ཀྱི་འདུག་བ། དངོས་གནས་དྲང་གནས་ཀྱི་ང་ཚོ་བོད་པའི་སྤྱི་ཚོགས་ནང་ཡོད་གཞོན་སྐྱེས་ཐུག་གི་ཡོད་ན་རེད། མི་མང་ཐུག་གི་ཡོད་ན་རེད། ད་ཟུར་པའི་མིང་ཅིག་ཁྱེར་ན་ག་རེ་བྱེད་ཡ་ཡོད་རེད། ག་རེ་བཤད་ཡ་ཡོད་རེད། གཏམ་བཟང་ག་རེ་ཁྱེར་ཡ་ཡོད་རེད། ཁ་ཁ་མེད་བ། མ་དགོས་པའི་ད་ལྟ་བོད་དོན་དེ་ཡག་པོ་བྱེད་ཀྱི་མེད་བ། འཐུས་ཤོར་འགྲོ་གི་ཡོད། ད་དུང་མེ་འབར་སྐྱོ་གང་ཙག་སྒྲ་སྤར་བྱས་པད་ཁོ་ར་ས་སྣུམ་བླུགས་བྱས་འགྲོ་བསྡད་ཀྱི་འདུག་བ། དེ་ཚོ་ནས་མཚམས་འཇོག་བྱེད་རོགས་བྱེད་ཟེར་ནས་ཞུ་གི་ཡོད་རེད་བ། ད་ལས་ཀ་བྱེད་དུས་བྱེད་རེད། ངས་ཁ་སང་སྔོན་མ་ཞུས་ཡིན། ད་མུ་མཐུད་བྱས་ང་ཚོ་སྤྱི་ཚོགས་ནང་དུམ་བུ་མ་བཏང་རོགས་བྱེད། རེད་བ། དེ་ཆོལ་ཁའི་གི་གནས་ཚུལ་བཟོས། ཁྱེད་རང་ཚོ་སྒེར་གྱི་མི་ཁ་ཤས་ཀྱི་ཁེ་ཕན་སྒྲུབ་ཀྱི་འདུག་བ། ཁྱེད་ཚོ་དངུལ་རག་གི་ཡོད་པ་དང་ཁྱེད་རང་ཚོ་གོ་དོན་དང་རྐུབ་བཀྱག་དེ་འགྲིག་གི་ཡོད་པ་དང་སོ་སོ་སྒེར་ཡག་པོ་ཆགས་ཀྱི་ཡོད་པ་དེ་ཆོལ་ཁའི་གི་གནས་ཚུལ་མ་བཟོ་རོགས་བྱེད། ཆོལ་ཁ་གསུམ་དེ་ད་བརྡབ་གསིག་མུ་མཐུད་ནས་མ་བཏང་རོགས་བྱེད། འདི་འབོད་སྐུལ་ཡིན་རེད་བ། སྐད་ཆ་དེ་འདྲ་གོ་ཡས་འདུག་ད་དེ་འདུག་བ། ག་བ་ག་ས་ལ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་བརྒྱུད་སྐུལ་བྱེད་དགོས་འདུག་རང་དབང་སློབ་ཕྲུག་ཚོགས་པ་དེ་ཚོ་བརྒྱུད་སྐུལ་བྱེད་དགོས་འདུག་གཞོན་ནུ་ས་གནས་གཞོན་ནུ་དེ་འདྲ་བརྒྱུད་སྐུལ་བྱེད་དགོས་འདུག་རང་བཙན་ཁ་ལ་འཁྱེར་མཁན་དེ་འདྲ་བརྒྱུད་སྐུལ་བྱེད་དགོས། དེ་འདྲའི་བརྒྱུད་སྐུལ་བྱས་ནས་སྐོར་ར་བརྒྱབ་བྱས་ད་ཡང་དེ་འདུག་བ། མུ་མཐུད་ནས་རྙོག་དྲ་ཅིག་བསླངས་བསྡད་ཀྱི་འདུག་བ། ད་ད་ལྟ་ལས་ཐོག་སྲིད་སྐྱོང་མི་མང་བདམས་བཞག་རྒྱུ་བྱེད་རོགས། སོ་སོ་ལོ་10་བྱེད་ཚར་རེད། བྱེད་འདོད་བྱེད་རེད་རེད་བ། ཨང་ཤོག་བཞག་ས་ལ་བཞག་བཞག་ན་ཡག་པོ་ཡོད་རེད། ཕན་ཐོགས་ཡ་ག་ཡེ་མེད་བ། གཏམ་བཟང་ག་གེ་མེད་བ། ནུས་པ་ཐོན་ཡ་ག་ཡེ་མེད་བ། ད་ཁོ་ཟུར་པ་ཆགས་ཚར་ན་གཞུང་འབྲེལ་གྱི་ཐོག་ནས་སུས་ངོས་འཛིན་བྱེད་ཀྱི་རེད། རེད་བ། དེ་འདྲ་ཡིན་དུས་མུ་མཐུད་ནས་རྙོག་དྲ་མ་བསླང་རོགས་བྱེད། ངས་འདི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ལ་ཞུ་གི་ཡོད། རེད་བ། འོ་དེ་འདྲ་ཅིག་གི་ཐོག་ནས་ད་དེ་རིང་འདིར་མཚམས་བཞག་གིན་སྐད་ཆ་མང་པོ་ཆགས་སོང་། ཨ་ནི་དེ་རྣམ་པ་ཚོ་ཏན་ཏན་གསན་ཡ་ལ་སྐུ་ངལ་འཕྲད་ཀྱི་རེད། ག་རེ་དྲན་པ་དེ་དེ་ཞུ་ཡིན། གང་ལྟར་ད་ལྟའི་གི་ད་གྲོས་ཚོགས་གནས་སྟངས་འདི་ང་ཚོ་གཟའ་ལྷག་པ་ནས་བྱས་ནས་མི་མང་གི་དོ་སྣང་ཅིག་བྱེད་ཡས་རེད། དེ་ནས་མི་མང་གི་ཐག་གཅོད་ཡས་རེད། ར་ཡག་པོ་བྱུང་སོང་ན་ང་ཚོ་དངོས་གནས་ཅིག་རེ་བ་བཟང་ས་དང་གྲ་སྒྲིག་འདུག་ས་ཞུ་ཡས་དེ་རེད། འདི་མ་བྱུང་བ་ཡིན་ན་ད་མི་མང་གི་ཐག་གཅོད་བྱེད་ཡས་དེ་དེ་ལས་ནུས་པ་ཆེ་ཅིག་ཡོད་མ་རེད། དེ་ངས་ཁ་སང་སྔོན་མ་ཞུས་ཡིན། རེད་བ། མི་མང་རང་བཞིན་ལྡན་པའི་དམིགས་བསལ་ཚོགས་ཆེན་ཚོགས་དགོས་འདུག་ན་ཚོགས་ཡས་རེད། ད་གང་ལྟར་དེ་འདྲའི་ཅིག་གི་ལམ་ཁ་སྒང་ལ་ང་ཚོ་འགྲོ་དགོས་དང་མ་དགོས་དེ་ད་གཟའ་ལྷག་པ་ནས་མར་དེ་འདྲ་བྱས་ནས་ཁོ་གནས་སྟངས་དེ་ང་ཚོས་གསལ་རུ་གསལ་རུ་འགྲོ་གི་རེད། འདི་གི་ཐོག་ནས་རྣམ་པ་ཚོས་ཐུགས་སྣང་གནང་དགོས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་གྲོས་ཚོགས་ནང་ལོགས་ལ་ཞེ་དྲག་གི་ཉེན་ཁ་ཆེན་པོ་རེད་ཤག་དེ་ང་ཚོ་མི་མང་གི་ལྷོད་ཡངས་བཏང་ཡ་མི་འདུག་ད་ལྟ་ཉེ་ཆར་ང་ཚོ་ངོ་ཤེས་པ་ཅིག་གིས། གྲོས་ཚོགས་ཀྱི་སྤྱི་འཐུས་དེ་ཚོ་གི་དྲ་ཚིགས། བོད་མི་མང་སྤྱི་འཐུས་ལྷན་ཚོགས་དྲ་ཚིགས་ནང་སྤྱི་འཐུས་དེ་ཚོ་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཚོ་ཡོད་རེད། ད་ལོ་རྒྱུས་དེ་མར་རེ་རེ་བྱས་ནས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལོ་རྒྱུས་ཅིག་གཟིགས་དང་། དེ་མ་འོངས་པ་ལ་ཡིན་ན་ཏན་ཏན་ངས་ད་རིང་འདི་བརྒྱུད་ལམ་འདིའི་ཐོག་ནས་ཞུ་གི་ཡོད། བདེ་སྲུང་ལ་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཞུ་གི་ཡོད། སྤྱི་འཐུས་ཚང་མ་ལོ་ལ་ཞུ་གི་ཡོད། དེ་འདྲ་ཅིག་སྤྱི་འཐུས་སྒེར་གྱི་ཁྲིམས་གཅོད་གྲོས་འཆར་ཞིག་གྲོས་ཚོགས་ནང་བཏོན་གནང་བྱས། མ་འོངས་པ་ལ་སྤྱི་འཐུས་ཡར་བཞེངས་པའི་སྐབས་ལ་མི་དེ་ཚོ་གི་རྒྱབ་ལྗོངས། ང་ཚོ་དབྱིན་ཇི་ནང་ལ་background check ལབ་ཀྱི་རེད་བ། དེ་ཞེ་དྲག་གི་གལ་ཆེན་པོ་རེད། དེ་མ་བྱས་པ་ཡིན་ན་བོད་ནས་སླེབས་ཚར་ནས་ལོ་50་ནང་ལ་སྤྱི་འཐུས་ནང་ལ་ཡར་སླེབས་འགྲོ་གི་འདུག་བ། དེ་འདྲའི་སླེབས་སོང་ན་ཉེན་ཁ་ཚ་བོ་ཞེ་པོ་རེད་བསམ་གྱི་འདུག་སློབ་སྦྱོང་ཅིག་རྒྱ་ནག་ནང་ལ་སྤྲད། རེད་བ། ཨ་ནི་དེ་གྲོས་ཚོགས་ནང་སླེབས་ཡོང་ན་དེ་ཉེན་ཁ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དེ་ཚོ་ཡིན་པ་ཡིན་ན་ང་ཚོ་མཐར་ཕྱིན་པ་བྱས་background check བྱེད་དགོས་ཡ་དེ། རྒྱབ་ལྗོངས་ཀྱི་རྩད་གཅོད་བྱེད་དགོས་ཡ་ཅིག་དེ་མ་གཏོགས་ཅིག་གི་དེ་འོས་ཤོག་བླུགས་རེད་ལབ་ན། རེད་བ། ཨ་ནི་ཅིག་གི་ཆོས་ལུགས་ཡིན་ན་རེད། ཆོལ་ཁ་ཡིན་ན་དེ་འདྲ་ཁག་ཅིག་གི་མི་ཁྱུ་གཅིག་གི་ཡར་བླུགས་ནས་ཡར་བཏང་ཡོང་བ་ཡིན་ན་རྙོག་དྲ་ཡ་གི་ཚོད་མེད་བཟོ་གི་འདུག་བ། གང་བྱུང་མང་བྱུང་བཤད་གི་འདུག་བ། རང་སྣང་གང་དྲན་བྱས་ནས་ད་ས་མཚམས་ག་བ་ཡིན་དང་མིན་རྒྱུན་ནས་ཤེས་ཀྱི་མི་འདུག་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་གཞི་ལས་དོན་བྱེད་ཕྱོགས་དེ་ཚོ་སྤྱི་འཐུས་ཁག་ཅིག་ངས་ཏན་ཏན་ཤེས་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་ཚོ་ལྟ་ཡོད་མ་རེད། སྒྲིག་གཞི་ལ་བཤད་ཆོག་དང་མ་ཆོག་དེ། དཔེ་ད་རྐུབ་བཀྱག་གི་དོན་དག་དང་བྱས་ནས་དཔེ་རྗེས་མ་འོས་ཐོབ་པའི་གི་དོན་དག་ལ་དཔེ་ཡར་ལངས་བྱས། ཨ་ནི་ངོ་ཚ་ཁྲེལ་གཞུང་ཚང་མ་ལ་སྤངས་ནས། རེད་བ། ནམ་རྒྱུན་ང་ཚོས་ཅིག་ཡོད་བ། རང་དོན་སྒྲུབ་ན་ཆ་ལུགས་ཉེས་ན་ཉེས་ལ་འདི་བྱེད་ཀྱི་འདུག་བ། ད་གཞན་དག་ག་གེ་མ་རེད། འདི་བློ་ཁོག་ཆེན་པོ་དང་དེ་འདྲ་ག་གེ་མ་རེད། རྐུབ་བཀྱག་རང་གི་དོན་དག་རེད། དེ་འདྲ་ཡིན་དུས་ད་ལྟ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་འདི་གའི་ལོ་རྒྱུས་ཅིག་འདུག་བ། དྲ་རྒྱ་ནང་འགྲོ་བསྡད་ཀྱི་འདུག་ངས་ཅིག་བལྟས་ཡིན། དེ་ལ་མར་ཅིག་བལྟ་ཡོང་དུས། ད་ཁུངས་དང་ལུང་ཟེར་ག་ཡི་མི་འདུག་ཁ་ཅིག་ནི་བོད་ནས་ག་དུས་སླེབས་དང་མ་སླེབས་མི་འདུག་ཁ་ཅིག་ལ་བོད་ནས་ཡང་ག་དུས་འབྱོར་མེད་འདུག་མང་ཆེ་ཆེ་90་འདབ་མཇུག་ལ་མར་འབྱོར་རྒྱུ་རེད་ཤག་ཁ་ཤས་2000་ནང་དེ་ནས་མར་སླེབས་ཤག་ད་དུང་ཡར་སྤྱི་འཐུས་ནང་སླེབས་ཚར་ཤག་དེ་ཚོ་ཉེན་ཁ་ཚ་བོ་རེད་བ། རྒྱབ་ལྗོངས་རྩད་གཅོད་མ་བྱས་ན་ཉེན་ཁ་ཚ་བོ་རེད་ཞུ་ཡས་དེ། ད་ལྟ་གྲོས་ཚོགས་ནང་ལ་བྱེད་སྟངས་བྱེད་ལུགས་སྐད་ཆ་བཤད་སྟངས་རྙོག་དྲ་བསླངས་སྟངས། ད་ད་ག་དུས་ཚོད་རྐྱེན་ཕྱི་ཟླ་3་པ་འདི་ནང་ལ་དྲི་བ་བཀོད་དགོས་མེད་ན་བཀོད། ད་ག་གི་སྙད་ཀྱི་བཀོད། ཨ་ནི་ལྷག་པར་དུ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ལྟའི་གི་ཆབ་སྲིད་ཀྱི་འགོ་ཁྲིད་ལ་མཐོང་ཆུང་ཁྱད་གསོད་བྱེད་ཡ། སྒྲིག་འཛུགས་ལ་མཐོང་ཆུང་ཁྱད་གསོད་བྱེད་ཡ་འདི་བྱེད་ཀྱི་འདུག་བ། ད་འདི་ང་ཚོ་བོད་མི་ལ་དགོས་ཡ་དེ་མ་རེད། རྒྱ་མི་ལ་དགོས་ཡ་དེ་རེད་བ། འདི་བྱེད་ཀྱི་འདུག་བ། རྐང་བརྟེན་ནས་ཆེད་མངགས་བྱེད་དགོས་རེད། འདི་དཔེ་ཁོ་རང་། དུས་ཚོད་སྐྱེལ་ཡས་ཀྱི་ཆེད་དུ་ད་སྐོར་ར་འདྲ་བོ་ཞིག་བརྒྱབ་བྱས། ཁ་སང་ཕྱི་ཟླ་9་པའི་ནང་ལ་སྨོན་ལམ་མཐར་ཕྱིན་རྙོག་དྲ་ཞིག་བསླངས། ཁོས་གང་བྱུང་མང་བྱུང་བཤད་ཡས་ཀྱི་འགོ་བཙུགས། རེད་བ། ཟམ་གདོང་རིན་པོ་ཆེ་ནས་ཆེ་ཆེ། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ནས་ཆེ་ཆེ་ཚང་མ་ལ་གཞི་མེད་སྐྱོན་བརྗོད་བྱས་སོང་བ། ཆབ་སྲིད་བཙོན་ཟུར་ཕུར་པ་ལགས། ཕུར་པ། ཁོ་རང་ད་ལྟ་འདི་རུ་བ། མཚན་འདི་ངས་བརྗེད་ཤག་ཁོ་རང་ལ་ནས་ཆེ་ཆེ་སྐྱོན་བརྗོད་བྱས་སོང་བ། ད་ད་རིང་སྐོར་ར་བརྒྱབ་བྱས་འདི་ཀོ་ལེ་གྷལ་སྐུ་ཞབས་དེ་ལངས་ཡོང་གི་འདུག་བ། དེ་ནས་ད་ལྟ་འདི་ཕུར་པ་རྡོ་རྗེ་རེད་ག་རེ་འདི་ལངས་ཡོང་གི་འདུག་བ། ད་ཁོང་ཚོ་གདོང་ས་ར་ས་ར་དེ་ཚོ་ལངས་དགོས། ད་ལས་འགུལ་འདྲ་བོ་ཞིག་བརྒྱབ་ཤག་འདུག་ཁོང་ཚོ་རྙོག་དྲ་ལངས་ཡིན། ཁོ་རང་ཚོ་བཤད་ཚར་རྒྱུ་དེ་གས་དེ་ཁ་བཙུམ་ནས་བསྡད། སྐོར་ར་འདྲ་བོ་ཞིག་བརྒྱབ་ཤག་གང་ལྟར་དེ་འདྲས་དེ་འདྲས་བྱས་ནས་ད་གང་ལྟར། ཆེད་མངགས་རྙོག་དྲ་བཟོས་བསྡད་ཀྱི་འདུག་མ་གཏོགས་ཅིག་གི་དེ་གཞན་དག་ག་གེ་མ་རེད། དེ་དྲི་བ་བཏང་དེ་དེ་ཚོ་བོད་མི་སྒྲིག་འཛུགས་ལ་ཤ་ཚ་བ་འདྲ་བོ་དང་མི་མང་ལ་སྤྱི་པ་ལ་ཤ་ཚ་འདྲ་རྩ་བ་ཉིད་ནས་མ་རེད། ང་ཚོ་དེ་ཚོ་ངོས་འཛིན་ཞུ་ཐུབ་ཀྱི་མ་རེད་རྒྱུན་ནས། འོ་དེ་འདྲ་ཡིན་དུས་ང་ཚོ་དེ་ཚོ་གཟབ་གཟབ་གནང་དགོས་འདུག་གང་ལྟར་དེ་ལོ་རྒྱུས་རྒྱབ་ལྗོངས་དེ་ཚོ་མ་འོངས་པ་ལ་ང་ཚོ་དངོས་གནས་ཅིག་དེ་ཆ་རྐྱེན་དང་ཅིག་བཟོས་ན་མ་གཏོགས་ཅིག་སྤྱི་འཐུས་ཡར་ཡོང་དུས་ཆ་རྐྱེན་བཟོས་ན་མ་གཏོགས་ཅིག་རྩ་བ་ཉིད་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་དེ་མི་གང་བྱུང་མང་བྱུང་འཛུལ་ཡོང་ན་དཔེ་ཉེན་ཁ་ཆེན་པོ་ཞེ་པོ་རེད་འདུག་བ། སྡིངས་ཆ་དེ་འདྲ་གལ་ཆེན་པོ་ཞིག་སྒང་ལ་མི་དཔེ་ཁྲིམས་མེད་ལུགས་མེད་དེ་འདྲ་སླེབས་ཡོང་བ་ཡིན་ན་དཔེ་མ་སྲིད་ཀྱི་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་དེ་འདུག་ལོ་རྒྱུས་དེ་ཚོ་ཁ་གསལ་པོ་མི་འདུག་རེད་བ། ད་ལྟ་འཇམ་དཔལ་བསྟན་འཛིན་ཟེར་མཁན་སྐུ་ཞབས་དེ་བོད་ནས་ག་ཚོད་སླེབས་མ་སླེབས་མི་འདུག་སྐྱེས་ཚེས་དེ་ཚོ་མཐོང་ཡ་མི་འདུག་ཁ་ཤས་ལ་ཡང་སྐྱེས་ཚེས་འདུག་དེ་ཚོ་ཚང་མ་ལོ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཡིན་པ་ཡིན་ན་ཚོགས་དྲུང་ལས་ཁུངས་ཀྱི་གཏན་འབེབས་འདྲ་བོ་ཅིག་དགོས་ཀྱི་རེད་བ། སྤྱི་འཐུས་དེ་ཚོ་ལ། ཆ་རྐྱེན་འདི་དགོས་ཀྱི་ཡོད། ལོ་རྒྱུས་ཆ་ཚང་བ་ཅིག་འདི་མེད་ན་འགྲིག་གི་མེད་པ་ཅིག་ཡང་བསྐྱར་བཟོས་ནས་བཏང་ཤོག་ལབ་བྱས། དཔེ་ག་རེ་བཏང་སྟངས་དེ་གླེང་བཞག་ན་དཔེ་དེ་སྤྱི་ཚོགས་དྲ་རྒྱ་ནང་དེ་འདྲ་བཞག་རྒྱུ་ཞིག་སོ་སོའི་ད་རན་དེ་དོ་སྣང་དེ་འདྲ་ཅིག་བྱུང་སོང་། མ་འོངས་པ་ལ་ཡིན་པ་ནས་དེ་ཚོ་དངོས་གནས་དྲང་གནས་ང་ཚོ་གཞུང་གི་མཛད་གཙོ་རྣམ་པས་ཀྱི་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་འོ་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་།